ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། བྱས་བྱས། ད་ཡན་ལག་ཟེར་བ་རེད་བ། ད་ལེའུ་10པ་དེ། ཡན་ལག་ཟེར་བའི་ད་གོང་དུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པའི་ཡན་ལག་སམ་རྒྱུ་ཚོགས་དེ་དག་ནི། གོང་དུ་བཤད་པའི་རྒྱུ་ཚོགས་ཡན་ལག་གམ་རྒྱུ་ཚོགས། ཨ་ན་ལེའུ་དང་པོ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ནས་བཟུང་སྟེ། ད་ལེའུ་དེ་ནས་བརྒྱད་པ་བར་དུ་ལ། བསམ་གཏན་ལེའུ་བར་གྱི། ད་ཡན་ལག་སམ། དེ་ནས་རྒྱུ་ཚོགས། འདི་དག་ཐམས་ཅད་ནི། འདི་དག་ཐམས་ཅད་ནི། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཐུབ་པ་ཐམས་ཅད་མཁྱེན་པས། ཐུབ་པ་ཐམས་ཅད་མཁྱེན་པས་ག་རེའི་ཆེད་དུ་གསུངས་པ་རེད་ཟེར་ན། ཤེས་རབ་དོན་དུ་གསུངས། ཤེས་རབ་དོན་དུ་གསུངས་པ་རེད་ཟེར། དེ་ནས་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པའི་དོན་དུ་ནི་གསུངས་པ་རེད་ཟེར་གྱི། ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཐུབ་པ་ཐམས་ཅད་མཁྱེན་པས། བདག་མེད་པར་རྟོགས་པའི་ཤེས་རབ་དེ་ཉིད། དོན་དེའི་ཆེད་དུ་གསུངས་པ་རེད། ད་འདི་ལ་ཡང་། ད་ལྟ་ང་རང་ཚོ། དེ། སྤྱོད་འཇུག་དག་འགྲེལ་དང་། དེ་འདྲའི་འགྲེལ་བའི་སྤྱོད་འཇུག་དག་འགྲེལ་ནང་དུ་བ་ལ་གསུངས་པར་འདིར་དོགས་སློང་དོགས་གཅོད་མང་པོ་ཅིག་བྱས་པར། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡ་དེ། སྔར་བཤད་པའི་སྦྱིན་སོགས་ཀྱི་ད་རྒྱུ་ཚོགས་དེ་དག་ཐམས་ཅད་སྟོང་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ་ཀྱི་དོན་དུ་གསུངས་པ་རེད་པས་ཟེར་ན། སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེ་བ་ལ་སྔར་བཤད་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པ་རྒྱལ་སྲས་ཀྱི་སྤྱོད་པ་དེ་དག་ཐམས་ཅད་སྔོན་དུ་འགྲོ་དགོས་ཀྱི་རེད་པས་ཟེར་ན། དེ་དགོས་ཀྱི་མ་རེད་བྱས་པ་རེད། སྟོང་ཉིད་རྟོགས་པའི་ཐོས་བྱུང་གི་ཤེས་རབ་ཙམ་ཞིག་ལ་དེ་དག་སྔོན་དུ་འགྲོ་དགོས་ཀྱི་མ་རེད། ཨ་ན་སྟོང་ཉིད་ལ་དམིགས་པའི་དེ་ནི་བསམ་བྱུང་གི་ཤེས་རབ་དེ་འདྲས་སྐྱེ་བའི་དོན་དུ་ཡང་སྔར་བཤད་པའི་རྒྱལ་སྲས་ཀྱི་སྤྱོད་པ་དེ་དག་ཐམས་ཅད་སྔོན་དུ་འགྲོ་དགོས་རེད་ཟེར་ན་དེ་ལ་ཡང་དགོས་ཀྱི་མ་རེད། དེ་ཡང་དགོས་ཀྱི་མ་རེད། ཐོས་བསམ་གྱིས་གཏན་ལ་འབེབས་པར་བྱེད་པ་ལ་དེ་ཡང་དགོས་ཀྱི་མ་རེད། ཨ་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི། སྟོང་ཉིད་མངོན་སུམ་རྟོགས་པའི་དེ་ནི་ཤེས་རབ་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔར་བཤད་པའི་སྦྱིན་སོགས་གསལ་བའི་དབྱེ་བ་དེ་དག་ཐམས་ཅད་སྔོན་དུ་འགྲོ་དགོས་ཀྱི་རེད། དེའི་དོན་དུ་གསུངས་པ་རེད་ཟེར་ན་ཡང་། ཡང་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ལ་སྟོང་ཉིད་མངོན་སུམ་རྟོགས་པ་ཡོད་རེད་བ། མདོར་ན་སྟོང་ཉིད་ལ་དམིགས་པའི་ཐོས་བྱུང་ཤེས་རབ་བསམ་བྱུང་ཤེས་རབ་སྒོམ་བྱུང་ཤེས་རབ་དེ་ཚོ་ལམ་མ་ཞུགས་ལ་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་པ་ཡིན་ན་ཨ་ནི་ཉན་རང་ལ་ཡོད་རེད། རེད་པས། ཉན་རང་ལ་ཡོད་རེད་བ། དེ་ཡིན་ཙང་སྟོང་ཉིད་མངོན་སུམ་རྟོགས་པའི་དོན་དུ་དེ་དག་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ན། གོང་དུ་བཤད་པ་དེ་དག་ཐམས་ཅད་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་དེ་ཚོ་རྒྱལ་སྲས་ཀྱི་སྤྱོད་པ་ཤ་སྟག་རེད་པས། རྒྱལ་སྲས་ཀྱི་སྤྱོད་པ་ཤ་སྟག་རེད་བ། རྒྱལ་སྲས་ཀྱི་ས་བཅུ་དེ་ནི་པའི་ཉམས་ལེན་ཤ་སྟག་རེད་པས། ས་བཅུ་དབང་ཕྱུག་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲས་རྒྱལ་སྲས་ཀྱི་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ཤ་སྟག་རེད་པས། གོང་དུ་ད་སེམས་བསྐྱེད་དང་པོ་ནས་བཟུང་སྟེ་སེམས་བསྐྱེད་བརྒྱད་པ་བར་དུ་གང་ཞུ་ཡ་དེ་དག་ཐམས་ཅད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་སུ་ལེན་ཡག་གི་དེ་ནི་པའི་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ཤ་སྟག་རེད་པས། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་ས་དང་ཕ་རོལ་ཕྱིན་པའི་སྤྱོད་པ་དེ་དག་ཐམས་ཅད་ད་སྟོང་ཉིད་ལ་དམིགས་པའི་ཐོས་བྱུང་ཤེས་རབ་བསམ་བྱུང་ཤེས་རབ་སྒོམ་བྱུང་ཤེས་རབ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་ཚོ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་དག་སྔོན་དུ་འགྲོ་དགོས་ཀྱི་རེད་པས་ཟེར་ན། འོ་འགྲོ་དགོས་ཀྱི་མ་རེད་བྱས་པ་རེད། འགྲོ་དགོས་ན་ཧ་ཅང་ཐལ་འགྲོ་གི་རེད། ཉན་རང་ལ་ཡང་སྟོང་ཉིད་མངོན་སུམ་རྟོགས་པ་མེད་པར་ཐལ་བའི་ཉེས་པ་ཡོད་རེད་བ། འོ་དེ་ཡིན་ཙང་དེ་དག་སྔོན་དུ་འགྲོ་དགོས་ཀྱི་མ་རེད་ཟེར། ཨ་ན་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་བ་དེ་ག་རེའི་ཆེད་དུ་རེད་ཟེར་ན། འོ་ད་དེང་གི་ཞུ་བ་ནང་བཞིན། དེ་ཁོ་ན་ཉིད་རྟོགས་པའི་ཤེས་སྒྲིབ་སྤོང་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་ཉིད་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པའི་དོན་དུ། ཉོན་སྒྲིབ་དེ་ཁོ་ན་ཉིད་ཀྱིས་རྟོགས་པའི་ཤེས་རབ་དེ་ཉོན་སྒྲིབ་ཙམ་སྤངས་པར་བྱེད་པ་ལ་ཡང་། སྔར་བཤད་པའི་རྒྱལ་སྲས་སྤྱོད་པ་དེ་དག་སྔོན་དུ་འགྲོ་དགོས་ཀྱི་རེད་པས་ཟེར་ན། འོ་དེ་ཡང་འགྲོ་དགོས་ཀྱི་མ་རེད། ཉན་རང་དགྲ་བཅོམ་པ་ཡོད་རེད་བ། ཉན་རང་དགྲ་བཅོམ་པ་དེ་ཡང་། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉོན་སྒྲིབ་སྤངས་པ་རེད་པས། ཡོད་རེད་བ། ཉོན་སྒྲིབ་སྤངས་པ་ཡོད་རེད་བ། དེ་ཡིན་ཙང་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཀྱིས་ཉོན་སྒྲིབ་མཐར་ཕྱིན་པའམ་ཉོན་སྒྲིབ་ས་བོན་དང་བཅས་པ་སྤོང་བར་བྱེད་པ་ལ་ཡང་སྔར་བཤད་པའི་རྒྱལ་སྲས་སྤྱོད་པ་དེ་དག་སྔོན་དུ་འགྲོ་དགོས་ཀྱི་རེད་པས་ཟེར་ན། དེ་ཡང་དགོས་ཀྱི་མ་རེད། ཉན་རང་དགྲ་བཅོམ་པ་བཞིན་ནི་རེད་བ། ཉན་རང་དགྲ་བཅོམ་པ་བཞིན། ཨ་ན་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡ་དེ་ད་མདོ་ཧྲིལ་དུ་བསྡུས་ན་ཤེས་རབ་དོན་དུ་གསུངས་ཟེར་བ་དེ། ད་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ཉིད་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པའི་དོན་དུ་ལ་སྔར་བཤད་པའི་རྒྱལ་སྲས་གསལ་བའི་དབྱེ་བ་དེ་དག་ཐམས་ཅད་ད་སྔོན་དུ་འགྲོ་དགོས་ཀྱི་རེད། དོན་དག་དེ་རེད་པས། ད་ཉོན་སྒྲིབ་ཙམ་ཞིག་སྤངས་པ་ལ་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་ཟིན་གོམས་པར་བྱས་ན་དེ་ཙམ་གྱིས་ཉོན་སྒྲིབ་སྤོང་ཐུབ་ཀྱི་ཡོད་རེད། རེད་པས། ཉོན་སྒྲིབ་སྤོང་ཐུབ་ཀྱི་ཡོད་རེད། ད་ཤེས་སྒྲིབ་སྤངས་པ་ལ་དེ་ཁོ་ན་ཉིད་མངོན་སུམ་རྟོགས་ཟིན་གོམས་པར་བྱེད་པ་ཙམ་གྱིས་མ་ཟད་པར་དེ་ཁོ་ན་ཉིད་ལ་ཤིན་ཏུ་ནས་ཀྱང་བློ་ཁ་རྒྱས་པ་ཅིག་བྱེད་དགོས་རེད། དེ་ལྟར་ཐེག་པ་ཆེན་པོ་དེ་ཚོ་ཡིན་ན་སྟོང་ཉིད་རྟོགས་པ་ཙམ་གྱིས་མངོན་སུམ་རྟོགས་པ་ཙམ་གྱིས་མ་ཆོག་པར་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་དགོས་འདུག་གས། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་ཀུན་རྟོགས་པ་ཟེར་མཁན་དེ་ཐེག་པ་ཆེན་པོའི་ཁྱད་ཆོས་རེད་པས། དེ་ཐེག་དམན་ལ་ཡོད་མ་རེད། ཐེག་དམན་ལ་ཡོད་མ་རེད། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པ་ཟེར་མཁན་དེ་ཚོ། བྱས་ཙང་ཀ་ཨ་ནི་དེ་ཁོ་ན་ཉིད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་ཤེས་སྒྲིབ་ཕྲ་མོ་དེ་ཚོ་སྤོང་བར་བྱེད་པ་ལ་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་དང་རྟོགས་ཟིན་གོམས་པར་བྱེད་པ་ཙམ་གྱིས་མ་ཆོག་པར་དེ་ཁོ་ན་ཉིད་ལ་ཤིན་ཏུ་ནས་ཀྱང་བློ་ཁ་རྒྱས་པ་ཅིག་བྱེད་དགོས་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་འདྲ་ཅིག་མེད་པ་ལ་ཨ་ནི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་ཚོ་སྤོང་ཐུབ་ཀྱི་མེད་པ་རེད། དེ་ཡིན་ཙང་སྔར་བཤད་པའི་རྒྱལ་སྲས་ཀྱི་སའི་དབྱེ་བ་དེ་དག་ཐམས་ཅད། སྦྱིན་སོགས་ལ་སོགས་པའི་རྒྱལ་སྲས་ཀྱི་ས་ནས་པའི་ས་དང་ཕ་རོལ་ཕྱིན་པའི་སྤྱོད་པ་དེ་དག་ཐམས་ཅད་ཐུབ་པ་ཐམས་ཅད་མཁྱེན་པས་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ཉིད་ཀྱིས་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པར་བྱེད་པ་ལ་སྔར་གྱི་རྒྱལ་སྲས་ཀྱི་སྤྱོད་པ་དེ་དག་ཐམས་ཅད་ལ་རག་ལས་པ་རེད། དེ་དག་ལ་ལྟོས་དགོས་རེད། དེ་དག་གྲོགས་སུ་ཡོད་དགོས་རེད། འོ་དེ་མེད་པ་ལ་ཨ་ནི། ད་དེ་ཤེས་སྒྲིབ་སྤོང་ནུས་ཀྱི་མ་རེད་ཟེར། དེ་ལ་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གྱི་དེ་ལ་ད་དེ་ཁྱེད་རྣམ་པ་དེ་སྤྱོད་འཇུག་དག་སྒྲིག་ཟེར། ད་དག་སྒྲིག་གི་མགོ་དེ་ག་ལ་དེ་ཡོད་རེད། དག་སྒྲིག་གི་མགོ་དེ་ག་དེ་རྩོད་པ་དེ་ཡོད་རེད། རྩོད་པ་བྱས་བྱས་ཐོས་བྱུང་ཤེས་རབ་དོན་དུ་གསུངས་པ་མ་རེད། བསམ་བྱུང་ཤེས་རབ་དོན་དུ་གསུངས་པ་རེད་པས། སྒོམ་བྱུང་ཤེས་རབ་དོན་དུ་གསུངས་པ་རེད་པས། དེ་ཁོ་ན་ཉིད་མངོན་སུམ་རྟོགས་པའི་དོན་དུ་གསུངས་པ་རེད་པས། རེ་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 ནས་མ་དོགས་སློང་བྱས་བྱས་མཐའ་མ་དེ་ལ་ད་རང་བབས་ས་འདྲ་པོ་དེ་ལ་སྟོང་ཉིད་རྟོགས་པའི་ནུས་པ་མཐུ་ཆེན་དུ་གྱུར་པའི་དོན་དུ། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ཉིད་ཀྱིས་སྟོང་ཉིད་ག་ཚོད་དེ་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པར་བྱེད་པ་ལ། འོ་ད་སྔར་བཤད་པའི་རྒྱལ་སྲས་སའི་དབྱེ་བ་དེ་དག་ཐམས་ཅད་སྔོན་དུ་འགྲོ་དགོས་ཀྱི་རེད་ཟེར། དེ་ཡིན་ཙང་ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་དེ། འོ་དེ་མདོ་རིགས་དེ་བསྡུ་ན་དེ་མ་གཏོགས་པའི་ཡང་ང་ཚོ་དཔེ་ཆ་བ་ཤ་སྟག་རེད་བ། སྤྱིར་བཏང་སྟོང་ཉིད་རྟོགས་པའི་དོན་དུ་གསུངས་པ་རེད་ཟེར་ན། སྟོང་ཉིད་རྟོགས་པ་དེ་དག་སྔོན་དུ་འགྲོ་དགོས་ཀྱི་རེད་པས་ཟེར་གྱི་རེད་བ། ཡང་རེད་བ། སྟོང་ཉིད་རྟོགས་པ་དེ་དག་སྔོན་དུ་འགྲོ་དགོས་ཀྱི་རེད་པས། འགྲོ་ན་ཉན་རང་ཆོས་ཅན་ཟེར་གྱི་རེད་བ། ཉན་རང་རེད། ལམ་ཆོས་རེད། སྟོང་ཉིད་མངོན་སུམ་རྟོགས་པ་ཉན་རང་ལ་ཡོད་རེད་བ། ཐོས་བྱུང་བསམ་བྱུང་སྒོམ་བྱུང་ཙམ་དུ་མ་ཟད་མངོན་སུམ་རྟོགས་པ་ཡོད་རེད་བ། ཡོད་པ་ཡིན་ཙང་སྔར་བཤད་པའི་རྒྱལ་སྲས། སྔར་བཤད་པ་དོན་དུ་ས་བཅུའི་དབང་ཕྱུག་བྱང་ཆུབ་སེམས་དཔའ་ལ་སོགས་པའི་རྒྱལ་སྲས་ཀྱི་སྤྱོད་པ་ཤ་སྟག་རེད་པས། རྒྱལ་སྲས་ཀྱི་ས་བཅུའི་ཉམས་ལེན་ཤ་སྟག་རེད་པས། ས་དང་ཕ་རོལ་དེ་འདྲའི་ཉམས་ལེན་ཤ་སྟག་རེད་བ། འོ་འདི་ཐམས་ཅད་ད་སྔོན་དུ་འགྲོ་དགོས་རེད་ཟེར་ས་དེ། འོ་འདི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་འདིས་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པའི་དོན་དུ་ལ་སྔར་བཤད་པའི་རྒྱལ་སྲས་སའི་དབྱེ་བ་དེ་དག་ཐམས་ཅད་སྔོན་དུ་འགྲོ་དགོས་ཀྱི་རེད་ཟེར། འོ་དེ་གསུངས་པ་རེད། དེ་ཡིན་ཙང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཐུབ་པ་ཐམས་ཅད་མཁྱེན་པས། འོ་དེ་ཁོ་ན་ཉིད་ཤེས་སྒྲིབ་སྤོང་བའི་ནུས་པ་མཐུ་ཆེན་དུ་གྱུར་པའི་དོན་དུ་ཤེས་རབ་ཡོངས་སུ་རྫོགས་པ། འོ་དེ་འདྲའི་དོན་དུ་དེ་ནས། གསུངས་པ་རེད་ཟེར། རྒྱུ་མཚན་དེ་ཡི་ཕྱིར་ན་ཟེར། དེ་ཡི་ཕྱིར་ན་སྡུག་བསྔལ་དག་འཁོར་བའི་སྡུག་བསྔལ་དག་ཉེ་བར་ཞི་བར་འདོད་པས་ཟེར། ད་འཁོར་བའི་སྡུག་བསྔལ་དག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་ན་འདྲ། སྡུག་བསྔལ་དག་དག་ཞེས་པའི་མང་པོ་སྐད་ཆ་རེད་པས། འོ་དེ་དག་ཐམས་ཅད་ཉེ་བར་ཞི་བར་འདོད་པས། ཤེས་རབ་ཀྱིས་ཟེར། ད་ཐམས་ཅད་མཁྱེན་པ་ཙམ་མ་ཟད་འཁོར་བའི་སྡུག་བསྔལ་ཙམ་ཡང་ཉེ་བར་ཞི་བར་འདོད་པ་རྣམས་ཀྱིས་ད་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་ངེས་པར་དུ་སྐྱེ་དགོས་ཀྱི་རེད། ཐམས་ཅད་མཁྱེན་པ་མ་ཟད་ཐར་པ་ཙམ་ཐོབ་པ་ལ་ཡང་ཨ་ནི། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ངེས་པར་དགོས་ཀྱི་རེད་ཟེར་བས། རེད་པ། ལམ་གཙོའི་ནང་ག་རེ་ཟེར། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། འོ་དེ་རེད་པ། མདོ་ཁོ་རང་ནང་ལས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ། འོ་དེ་རེད་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་ཕྲག་གིས་ནི་འཇུག་པར་མཛད། འོ་དེ་འདྲ་གསུངས་པ་རེད་པ། དེ་ཡིན་ཙང་ད། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོ་ན། ཐམས་ཅད་མཁྱེན་པ་ཙམ་མ་ཟད་ཐར་པ་ཙམ་ཐོབ་པར་བྱེད་པ་ལ་ཡང་། འཁོར་བའི་སྡུག་བསྔལ་མཐའ་དག་ཉེ་བར་ཞི་བའི། ཐར་པ་ཙམ་ཐོབ་པ་ལ་ཡང་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་དེ་རང་གི་རྒྱུད་ལ་ངེས་པར་དུ་སྐྱེ་དགོས་ཀྱི་རེད། སྲིད་པའི་རྩ་བ་ག་རེ་རེད། བདེན་འཛིན་མ་རིག་པ་རེད་པས། བདེན་འཛིན་མ་རིག་པ་སྤོང་བར་བྱེད་པ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དང་བྱམས་པ་སྙིང་རྗེ་ལ་སོགས་པ་འདི་ཚོ། ཚད་མེད་བཞི་ལ་སོགས་པ་འདི་ཚོ་བསྒོམས་པས་ཨ་ནི་སྲིད་པའི་རྩ་བ་གཅོད་ཐུབ་ཀྱི་རེད་པས། སྲིད་པའི་རྩ་བ། བྱམས་སོགས་སྨོད་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་བས། བྱམས་པ་ལ་སོགས་པ་འདི་ཚོ་ནི་བདེན་འཛིན་དང་དམིགས་པ་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་རེད་པས། བྱམས་སོགས་སྨོད་དང་འགལ་མེད་ཕྱིར། བྱམས་པ་ལ་སོགས་པ་སྙིང་རྗེ་ལ་སོགས་པ་ངེས་འབྱུང་ལ་སོགས་པ་འདི་ཚོ། བྱང་ཆུབ་སེམས་འདི་ཚོ་ཨ་ནི། འཁོར་བའི་རྩ་བ་བདེན་འཛིན་མ་རིག་པ་དེ་དང་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་རེད་པས། མ་རེད་པ། དེ་ཙང་བྱམས་སོགས་སྨོད་དང་འགལ་མེད་ཕྱིར། འཛིན་སྟངས་དངོས་འགལ་མ་རེད། དེ་ཡིན་ཙང་ཨ་ནི་འཁོར་བའི་རྩ་བ་བདེན་འཛིན་མ་རིག་པ་དེ་ཤིན་ཏུ་ཉེས་པ་ཚར་གཅོད་མིན། ཤིན་ཏུ་ནས་ད་འཁོར་བའི་རྩ་བ་བདེན་འཛིན་མ་རིག་པ། མ་རིག་པའི་ཉེས་པ་དེ་ཉིད་ཚར་གཅོད་ཐུབ་ཀྱི་རེད་པས། འོ་ཚར་གཅོད་ཐུབ་ཀྱི་མ་རེད་ཅེས་པ་རེད། ཚར་གཅོད་མིན་ཞེས་པ་རེད། དེ་ཡིན་ཙང་ད་འཁོར་བའི་རྩ་བ་བདེན་འཛིན་མ་རིག་པ་ཡིན་ཙང་དེ་ཚར་གཅོད་པ་བྱེད་པ་ལ་ད་བདག་མེད་རྟོགས་པའི་ཤེས་རབ་དེ་མེད་པ་ལ་ད་གང་ཡིན་ན་ཡང་ད་གྲོལ་ས་ཡོད་མ་རེད་པས། འགྲོ་ས་ཡོད་མ་རེད་ཟེར། ཐེག་པ་གསུམ་གང་ཡང་རུང་བ་ཅིག་ཚོགས་ལམ་ཆེན་པོ་ཙམ་འགྲོ་བར་བྱེད་པ་ལ། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཟེར་མཁན་སྟོང་ཉིད་མ་རྟོགས་པར་འགྲོ་ས་ཕལ་ཆེར་ཡོད་མ་རེད། འགྲོ་ས་ཡོད་མ་རེད། སྤྱི་བཤད་བྱེད་དགོས་རེད་བ། ད་འདི་དབུ་མ་ཐལ་འགྱུར་བའི་ལུགས་ཤིག་བཞག་བྱེད་དགོས་རེད་བ། དེ་ཡི་ཕྱིར་ན་སྡུག་བསྔལ་དག་གོང་དུ་བཤད་པའི་རྒྱུ་མཚན་དེ་ཡི་ཕྱིར་ན་འཁོར་བའི་སྡུག་བསྔལ་དག་ཉེ་བར་ཞི་བར་འདོད་པས། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ངེས་པར་དུ་སྐྱེ་བའི་ཐབས་ལ་འབད་དགོས་ཀྱི་རེད། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ངེས་པར་ཐབས་ལ་འབད་དགོས་ཀྱི་རེད་ཞེས་པ་རེད། ད་དེ་མདོར་བསྟན་འདྲ་བ་ཅིག་རེད་པས། ད་རྒྱས་པར་བཤད་པ་དེ་ལ་དེ་ཉིད་གཏན་ལ་འབེབས་པ་རེད་བ། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད། ད་གཞི་དངོས་པོའི་གནས་ཚུལ་བཤད་པ་རེད་པས། གཞི་བདེན་གཉིས་རྣམ་གཞག་ལམ་ཐབས་ཤེས་རྣམ་གཞག་ཟེར་གི་རེད་པས། ད་གཞི་བདེན་པ་གཉིས་ཀྱི་རྣམ་གཞག་བཤད་དུས་གཞིའི་གནས་ཚུལ་བཤད་དུས་ག་ལ་གཞི། ད་ཁོ་ར་དབྱེ་གཞི་འདྲ་བོ་དེ་ཤེས་བྱར་བཞག་དགོས་རེད་པས། དབྱེ་གཞི་ཤེས་བྱ་ལ་བཞག་ནས་དེ་ལས་ཕར་དབྱེ་དུས་ག་ལ་ཨ་ནི། བདེན་པ་གཉིས་ཟེར་གི་རེད་པས། དབྱེ་གཞི་ཤེས་བྱ་ལ་དབྱེ་བ་རེད་པས། ང་རང་ཚོ་བེམ་ཤེས་ལྡན་མིན་འདུ་བྱེད་གསུམ་ཟེར་མཁན་དེ་སུ་ལ་དབྱེ་བ་རེད། དངོས་པོ་ལ་དབྱེ་བ་རེད་བ། དབྱེ་གཞི་དངོས་པོ་རེད་བ། དབྱེ་གཞི་དངོས་པོ་ལ་བཞག་ནས་དེ་ལས་བེམ་ཤེས་ལྡན་མིན་འདུ་བྱེད་གསུམ་ཟེར་མཁན་དབྱེ་གི་རེད་པས། དབྱེ་གི་རེད་བ། ཤེས་བྱ་ལ་དབྱེ་ན་བདག་དངོས་གཉིས་གསུང་གི་རེད་པས། འོ་དེ་གསུང་གི་རེད་བ། ད་སྐབས་འདི་དབྱེ་གཞི་སུ་རེད་ཟེར་ན་ཤེས་བྱ་རེད་པས། དབྱེ་གཞི་ཤེས་བྱ་ལ་བཞག་བྱས་དེ་ལ་ཕར་ད་གཞི་དེ་ལ་བདེན་པ་གཉིས། གཞི་དབྱེ་གཞི་ལ་གཞི་དབྱེ་གཞི་ཤེས་བྱ་ལ་གཞི་ཤེས་བྱ་ལ་ཨ་ནི་ཕར་དབྱེ་བའི་བདེན་པ་གཉིས་ཟེར། འོ་བདེན་པ་གཉིས་ཡོད་རེད་ཟེར། བདེན་པ་གཉིས་ཟེར། ད་བདེན་པ་གཉིས་པོ་དེ་ལ་ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད། འོ། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཀུན་རྫོབ་ཀྱི་བདེན་པ་དང་སྣང་ཚུལ་དང་གནས་ཚུལ་མཐུན་པའི་ད་དོན་དམ་གྱི་བདེན་པ། ཡང་ན་གཟུགས་སྒྲ་ལ་སོགས་པ་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཀུན་རྫོབ་ཀྱི་བདེན་པ། དེ་དག་རང་བཞིན་གྱིས་སྟོང་པ་དེ་ལ་སྣང་ཚུལ་དང་གནས་ཚུལ་མཐུན་པའི་དེ་དག་རང་བཞིན་གྱིས་སྟོང་པ་དེ་དོན་དམ་གྱི་བདེན་པ་བྱས་བྱས་ད། ཆོས་རེ་རེའི་སྟེང་དུ་ཡང་གཉིས་གཉིས་དབྱེ་རྒྱུ་ཡོད་རེད་པས། རེད་པ། བདེན་པ་གཉིས་ཟེར་མཁན་དེ་སྤྱིར་ཤེས་བྱ་ལ་བདེན་པ་གཉིས་ཡོད་པ་ཙམ་དུ་མ་ཟད་པའི་གཞི་བུམ་པ་ལྟ་བུ་གཅིག་གི་སྟེང་དུ་ཡང་བདེན་པ་གཉིས་ཡོད་རེད་པས། རེད་པ། བུམ་པའི་གཟུགས་སྒྲ་ལ་སོགས་པ་བུམ་པའི་སྟེང་གི་ད་གཟུགས་དྲི་རོ་རེག་བྱ་ལ་སོགས་པ་ད་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཀུན་རྫོབ་པའི་དངོས་པོ་འདི་ཐམས་ཅད་ཀུན་རྫོབ་ཀྱི་བདེན་པ་རེད་པས། ཀུན་རྫོབ་ཀྱི་བདེན་པ་རེད་པ། བུམ་པ་རང་གི་ངོ་བོ་བདེན་པས་སྟོང་བ་ཟེར་ན་འདྲ་རང་བཞིན་གྱིས་མ་གྲུབ་པ་དེ། སྣང་ཚུལ་དང་གནས་ཚུལ་མཐུན་པའི་བུམ་པ་རང་གི་ངོ་བོ་བདེན་པས་སྟོང་བ་དེ་ལ། བུམ་པའི་སྟེང་གི་དོན་དམ་གྱི་བདེན་པ་ཟེར་གྱི་རེད་པས། དོན་དམ་གྱི་བདེན་པ་ཟེར། བུམ་པ་ཁོ་རང་གཅིག་གི་སྟེང་དུ་གཞི་གཅིག་གི་སྟེང་དུ་ཡང་གཞི་མྱུ་གུ་ལྟ་བུ་གཅིག་གི་སྟེང་དུ་ཡང་ཀུན་རྫོབ་ཀྱི་བདེན་པ་ཟེར་མཁན་ཅིག་དང་དོན་དམ་གྱི་བདེན་པ་ཟེར་མཁན་ཅིག་དང་། སྤྱིར་ཤེས་བྱ་ལ་དབྱེ་ནས་བདེན་པ་གཉིས་དབྱེ་གི་རེད། ཆོས་རེ་རེའི་སྟེང་དུ་ཡང་བདེན་པ་གཉིས་པོ་དེ་ཉིད་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་པའི་ཚུལ་གྱིས་ཡོད་རེད་པས། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཚུལ་གྱིས་ཡོད་རེད་པ། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད། ད་ཀུན་རྫོབ་བདེན་པ་ཟེར་དུས་ད་ཕལ་ཆེར་ད་ག་རང་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་གཟུགས་སྒྲ་ལ་སོགས་པ་ལ་ཀུན་རྫོབ་ཀྱི་བདེན་པ། སྣང་ཚུལ་དང་གནས་ཚུལ་མཐུན་པའི་དེ་དག་རང་བཞིན་གྱིས་སྟོང་པ་དེ་ལ་དོན་དམ་གྱི་བདེན་པ། ད་དོན་དག་སྐབས་འདིར་འདི་རེད་པས། རེད་པ། ཀུན་རྫོབ་བདེན་པའི་མཚན་ཉིད་ཕལ་ཆེར་ད་ག་རང་རེད། ད་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད། སྣང་ཚུལ་དང་གནས་ཚུལ་མཐུན་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད། དེ་ཟེར་ནའང་འགྲིག་གི་རེད། ད་དེ་ལ་ང་རང་ཚོ་ཡིག་ཆ་སོ་སོ་དང་དེ་ནས་མཁས་པ་སོ་སོ་བདེན་གཉིས་ཀྱི་མཚན་ཉིད་དེ་ལ་རྣམ་པ་སྣ་ཚོགས་ཡོད་རེད། མཐར་ཐུག་11་རིགས་ཤེས་གཉིས། ཐ་སྙད་11་ཚད་མའི་རྙེད་དོན་གང་ཞིག་ཐ་སྙད་11་ཚད་མ་ཆོས་ལ་ལྟོས་ཏེ་ཐ་སྙད་11་ཚད་མ་སོང་བ་དེ་རང་ཉིད་ཀུན་རྫོབ་བདེན་པ་ཡིན་པའི་མཚན་ཉིད། མཐར་ཐུག་11་ཚད་མའི་རྙེད་དོན་མཐར་ཐུག་11་ཚད་མ་ཆོས་ལ་མཐར་ཐུག་11་ཚད་མ་སོང་བ་དེ་རང་ཉིད་དོན་དམ་བདེན་པའི་མཚན་ཉིད། ཟེར་མཁན་འདྲ་བོ། ཡང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་ཀུན་རྫོབ་བདེན་པའི་མཚན་ཉིད། ཡང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་དོན་དམ་བདེན་པའི་མཚན་ཉིད་ཟེར་བ་འདྲ་བོ། རེད་བ། ད་དེ་ལ་སོགས་པ་སྣ་ཚོགས་ཡོད་རེད། ད་སྐབས་འདི་ལ་ཕལ་ཆེར་ཁོ་རང་གཞུང་ཁོ་རང་དང་ཡང་དེ་འདྲ་པོ་བྱེད་དུས་སྣང་ཚུལ་དང་གནས་ཚུལ་འབྲེལ་བ་གང་གའི་ནང་ཐེ་བ་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་ཀྱི་བདེན་པ། སྣང་ཚུལ་དང་གནས་ཚུལ་མཐུན་པའི་དེ་དག་རང་བཞིན་གྱིས་སྟོང་པ་དེ་ལ་དོན་དམ་གྱི་བདེན་པ། ཨ་ནི་ཤེས་བྱ་རེ་རེའི་སྟེང་དུ་ཡང་ད་བདེན་པ་གཉིས་གཉིས་གཉིས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་བས། གཟུགས་ཁོ་རང་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་དེ་ཁོ་རང་ཀུན་རྫོབ་པའི་ཆོས་དེ་ཀུན་རྫོབ་ཀྱི་བདེན་པ་ཟེར་དེ་རེད་པས། ཀུན་རྫོབ་ཀྱི་བདེན་པ་ཟེར་དུས་ག་ལ་ཀུན་རྫོབ་ཟེར་དུས་ཀུན་རྫོབ་རང་བཞིན་སྤྲོས་བཅས་གཏི་མུག་སྟེ་ཟེར་དུས་ག་ཀུན་རྫོབ་བློ་ཀུན་རྫོབ་པ་བདེན་འཛིན་ངོ་ལ་བདེན་གྱི་དོན་ལ་མི་བདེན་པས་ན་ཀུན་རྫོབ་ཀྱི་བདེན་པ་ཟེར་བས། ཀུན་རྫོབ་ཀྱི་བདེན་པ་ཟེར་དུས་ཀུན་རྫོབ་ཀྱི་གང་བློ་ང་ལ་བློ་གང་གི་ངོ་ལ་བདེན་པར་འཇུག་པའི་བློ་དེ་ག་རེ་རེད། བདེན་འཛིན་རེད་བ། འོ་བདེན་འཛིན་རེད། བདེན་འཛིན་རེད། བདེན་འཛིན་ངོ་ལ་བདེན་གྱི་དོན་ལ་མི་བདེན་པས་ན་ཀུན་རྫོབ་ཀྱི་བདེན་པ་ཟེར་བས། ཀུན་རྫོབ་ཀྱི་བདེན་པ་ཟེར། བློ་ཀུན་རྫོབ་པ་བདེན་འཛིན་ངོ་ལ་བདེན་གྱི་དོན་ལ་མི་བདེན་པས་ན་ཀུན་རྫོབ་ཀྱི་བདེན་པ། གཟུགས་སྒྲ་ལ་སོགས་པ་སྣང་ཚུལ་གནས་ཚུལ་མི་མཐུན་པའི་ཆོས་འདི་དག་ལ་ཀུན་རྫོབ་ཀྱི་བདེན་པ། བློ་ཀུན་རྫོབ་པ་བདེན་འཛིན་ངོ་ལ་ཇི་ལྟར་བདེན་གྱི་དོན་ལ་མི་བདེན་པ་ཡིན་ཙང་ཀུན་རྫོབ་ཀྱི་བདེན་པ། ད་དེ་དག་རང་བཞིན་སྟོང་པ་དེ་ལ་དོན་དམ་གྱི་བདེན་པ། དོན་དམ་གྱི་བདེན་པ་ཟེར་ན་ག་རེའི་ངོར་བདེན་པ་རེད། བློ་དོན་དམ་པ། འོ་ཧ་ཡ་འགྲིག་སོང་འགྲིག་སོང་། བློ་དོན་དམ་པ་འཕགས་པའི་མཉམ་གཞག་བཞིའི་ངོ་ལ་བདེན་པ་རེད། རེད་པས། བློ་མ་འཁྲུལ་པ། བློ་མ་འཁྲུལ་པ་ཟེར་ན་འདྲ། བློ་དོན་དམ་པ་འཕགས་པའི་མཉམ་གཞག་བཞིའི་ངོ་ལ་བདེན་པས་ན་དོན་དམ་གྱི། བློ་དོན་དམ་པ་དེ་འཕགས་པའི་མཉམ་གཞག་བཞི་ལ་བཞག་བྱས་དེའི་ངོ་ལ་ཇི་ལྟར་སྣང་བ་ལྟར་མཐུན་པ་རེད་པས། བདེན་པ་རེད་པས། འོ་དེ་ད་དོན་དམ་གྱི་བདེན་པ་ཟེར་མཁན་ཅིག་གཉིས་བྱས་བྱས། ད་དབྱེ་གཞི་ལ་ཀུན་རྫོབ་ཀྱི་བདེན་པ་ཟེར་མཁན་ཅིག་དང་དོན་དམ་གྱི་བདེན་པ་ཟེར་མཁན་ཅིག་ད་མྱུ་གུ་ལྟ་བུ་གཅིག་ལ་སྟེང་ལ་བཞག་ན་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་མྱུ་གུ་ལྟ་བུ། ཀུན་རྫོབ་པའི་ཆོས་འདི་ཀུན་རྫོབ་ཀྱི་བདེན་པ། དེ་དག་རང་བཞིན་གྱིས་སྟོང་པ་དེ་སྣང་ཚུལ་དང་གནས་ཚུལ་མཐུན་པའི་དེ་དག་རང་བཞིན་སྟོང་པ་དེ་ལ་དོན་དམ་གྱི་བདེན་པ། རེད་བ། ད་གཞི་མྱུ་གུ་ལྟ་བུ་སྟེང་ཆ་བཞག་ན་མྱུ་གུ་ཀུན་རྫོབ་པའི་ཆ་དེ་དང་མྱུ་གུ་ཁོ་རང་ཀུན་རྫོབ་བདེན་པ་རེད་བས། དེ་དང་མྱུ་གུའི་སྟེང་གི་རང་བཞིན་སྟོང་པ་དེ་དོན་དམ་གྱི་བདེན་པ་རེད་བས། དེ་གཉིས་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་བས། མྱུ་གུ་ལས་ངོ་བོ་ཐ་དད་པའི་མྱུ་གུའི་སྟེང་གི་དོན་དམ་བདེན་པ་ཟེར་མཁན་ཅིག་ཡོད་མ་རེད་པ། མྱུ་གུ་རང་བཞིན་གྱིས་སྟོང་བ་དེ་ལས་ངོ་བོ་ཐ་དད་པའི་མྱུ་གུའི་སྟེང་གི་ཀུན་རྫོབ་བདེན་པ་ཟེར་མཁན་དེ་ཡོད་མ་རེད། དོན་དག་དོན་ལ་མྱུ་གུ་ཁོ་རང་རང་གི་ངོ་བོ་བདེན་པས་སྟོང་བ་རེད་པས། རེད་བ། མྱུ་གུ་ཁོ་རང་རང་གི་མྱུ་གུ་ཁོ་རང་ཐ་སྙད་པའི་ངོ་བོ་ཀུན་རྫོབ་པའི་ངོ་བོ་འདྲ་བོ་དེ་ལ་ཀུན་རྫོབ་ཀྱི་བདེན་པ་ཟེར་གི་རེད། དེ་དག་རང་བཞིན་སྟོང་པ་དེ་ལ་དོན་དམ་གྱི་བདེན་པ་ཟེར་གི་རེད་བ། དེ་ནས་མྱུ་གུ་ལས་ངོ་བོ་ཐ་དད་པའི་མྱུ་གུའི་སྟེང་གི་དོན་དམ་གྱི་བདེན་པའམ་མྱུ་གུའི་སྟེང་གི་གནས་ལུགས་ཟེར་མཁན་ཅིག་ཡོད་མ་རེད་བ། མྱུ་གུ་ངོ་བོ་རང་བཞིན་གྱིས་སྟོང་པ་དེ་ལས་ངོ་བོ་ཐ་དད་པའི་མྱུ་གུའི་སྟེང་གི་ཀུན་རྫོབ་ཟེར་མཁན་ཅིག་དང་མྱུ་གུ་ཟེར་མཁན་ཅིག་ཡོད་རེད་པས། ཡོད་མ་རེད་པ། དེ་ཡིན་ཙང་གཟུགས་སྟོང་པའོ། གཟུགས་རང་གི་ངོ་བོ་རང་བཞིན་སྟོང་པ་རེད། སྟོང་པ་ཉིད་ལས་ངོ་བོ་ཐ་དད་པའི་གཟུགས་ཟེར་མཁན་གཞན་ཡང་ཡོད་མ་རེད། དེ་ཡིན་ཙང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྟོང་ཉིད་ཁོ་རང་གཟུགས་ཀྱི་རྣམ་པར་ཆགས་བསྡད་པ་འདྲ་བོ་ཅིག་རེད། སྟོང་པ་ཉིད་ལས་ངོ་བོ་ཐ་དད་པའི་གཟུགས་ཡོད་མ་རེད། དེ་ཡིན་ཙང་གཟུགས་ལས་ངོ་བོ་གཞན་མེད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མེད་དོ། རེད་པས། འོ་དཔེ་དེ་ནང་བཞིན་རེད། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདུས། ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པ་རེད། ད་དེ་དོན་དམ་ཞེས་པའི་ད་དེ་མཚོན་བྱ་དོན་དམ་བདེན་པ་དེ་བསྟན་པ་རེད། བློ་ཡི་སྤྱོད་ཡུལ་མིན་ཞེས་པའི་མཚན་ཉིད་དོན་དམ་བདེན་པའི་མཚན་ཉིད་བསྟན་པ་རེད། ཀུན་རྫོབ་ཞེས་པའི་ད་ཀུན་རྫོབ་བདེན་པ་ཡིན་གྱི་རེད་པ། འོ་ད་དེ་ཉིད་དང་དེ་ཉིད་ཀྱི་ད་མཚོན་བྱ་དེ་དང་མཚན་ཉིད་དེ་རིམ་པས་བྱས་ཏེ་བསྟན་དགོས་པ་རེད། ད་དོན་དམ་ཞེས་པའི་དོན་དམ་བདེན་པ་བསྟན་པ་རེད་པས། བློ་ཡི་སྤྱོད་ཡུལ་མིན་ཞེས་པའི་མཚན་ཉིད་བསྟན་པ་རེད་པས། ད་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་རེད་པས། བློ་ཡི་སྤྱོད་ཡུལ་མ་ཡིན་པ་ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་གསུངས་པ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ཡི་སྤྱོད་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་རེད། དེ་ཟེར་མ་རེད་པ། ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ག་ཟེར། ག་རེ་ག་རེ། སུས་ལབ་པ། སུས་ལབ་པ། ག་རེ་ག་རེ་ག་རེ་ལབ་པ་གཅིག་ལབ་ད། སུས་ལབ་པ། ད་ལྟ་ཁྱེད་རང་ཚོ་གཅིག་ལབ་སོང་ད་དེ་སུས་ལབ་ཡ། ཨོ་ཨོ་ད་ག་རང་རེད། ད་ག་རང་རེད། གཉིས་སྣང་དང་བཅས་པའི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་ཟེར་གི་རེད། དོན་དམ་བདེན་པ་ཟེར་གཉིས་སྣང་དང་བཅས་པའི་བློ་ཡི་མངོན་སུམ་སྤྱོད་ཡུལ་མ་རེད། གཉིས་སྣང་དང་བཅས་པའི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ། ཨོ་འདི་འབྲེལ་བ་ཐུག་ཟེར་ད། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་མཁན་དེ་དོན་དམ་པའི་ཆོས་གང་ཡིན་པ་དེ། དོན་དམ་བདེན་པ་ཞེས་པའི་དོན་དམ་བདེན་པའི་ཆོས་གང་ཡིན་པ་དེ་གཉིས་སྣང་དང་བཅས་པའི་བློ་ཡི་མངོན་སུམ་སྤྱོད་ཡུལ་མ་རེད། གཉིས་སྣང་བཅས་པའི་བློ་ཡི་སྤྱོད་ཡུལ་རེད་པས། ཡིན་ཏེ། འོ་རྟོག་པས་རྟོགས་པའི་ཤེས་སྒྲིབ་རྟོག་པས་རྟོགས་པས་ཁྱབ་པའི་ཤེས་སྒྲིབ་རྗེས་དཔག་རྟོགས་པས་ཁྱབ་པའི་ཕྱིར། གཉིས་སྣང་ཅན་གྱི་བློ་ཡིས་རྟོགས་པས་ཁྱབ་པའི་ཕྱིར་རེད་པས། འོ་ཧེ། བྱས་ཙང་དོན་དམ་བདེན་པ་གང་ཡིན་པ་དེ་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་མ་རེད། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་རྟོགས་པ་དོན་དམ་བདེན་པ་མངོན་སུམ་རྟོགས་པའི་གཉིས་སྣང་ཅན་གྱི་བློ་རྩ་བ་ཉིད་ནས་ཡོད་མ་རེད་ད་དེ། བྱས་ཙང་དོན་དམ་བདེན་པ་གང་ཡིན་པ་དེ་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་རེད། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ། ད་ཀུན་རྫོབ་བདེན་པ་རེད། འདི་ཚིག་ནི་འདུག་སུ་འགྲོ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་དུས་ག་ལ། འདུག་སུ་འགྲོ་བ་རེད། ད་འདི་ལ་མཁས་པ་ལ་ལས་གསུངས་ན་ད་ང་རང་ཚོའི་དབུ་མ་སྔ་རབས་པ་ཟེར་གྱི་རེད་པས། ཆོས་བརྒྱུད་གཞན་དག་དབུ་མ་སྔ་རབས་པ་ཕལ་ཆེ་བ་དེ་ག་རེད། དེ་དང་དོན་དམ་བདེན་པ་བློ་གང་གིས་སྤྱོད་ཡུལ་མ་ཡིན་ཟེར་གྱི་ད་དེ། བློས་མ་རྟོགས་ཟེར་གྱི་རེད། དོན་དམ་བདེན་པ་བློས་མ་རྟོགས་ཟེར་གྱི་རེད། བློའི་ཡུལ་མ་རེད་ཟེར་གྱི་རེད། བློའི་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཟེར་གྱི་རེད། ཁོ་རང་ཚིག་འདྲ་ཆེ་གི་མ་རེད་ག་ནས་རེད། ཚིག་འདྲ་ཆེ་གི་མ་རེད། ཚིག་འདི་འགྲེལ་བ་རྒྱག་སྟངས་རྣམ་པ་སྣ་ཚོགས་རེད་བ། དེ་ཙང་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་རེད། བློ་ཡི་སྤྱོད་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ། ད་ཕལ་ཆེར་དབུ་མ་སྔ་རབས་པ་གང་ག་དེ་འདྲ་རེད། དེང་སང་ཆོས་བརྒྱུད་གཞན་ཕལ་ཆེར་དེ་ག་རེད། ཡིན་ན་ཡང་དོན་དམ་བདེན་པ་དེ་ཡེ་ཤེས་ཀྱི་སྤྱོད་ཡུལ་རེད་ཟེར་གྱི་རེད། བློ་ཡི་སྤྱོད་ཡུལ་མ་ཡིན་ཟེར་གྱི་རེད། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གྱི་ཡོད་རེད་བ། འདི་དང་ཨ་ནི་འཕགས་པའི་མཉམ་གཞག་ཞིག་ཡོད་རེད་བ། འདི་ཚོ་བློ་མ་རེད་ཟེར་གྱི་རེད། བློ་མ་རེད། ཡེ་ཤེས་རེད་ཟེར་གྱི་རེད། ཡེ་ཤེས་རེད་ཟེར་གྱི་རེད། ཡང་འདི་ལམ་གྱི་ངོ་བོ་གི་ཡེ་ཤེས་ཟེར་གྱི་ཡོད་རེད་བ། འོ་འདི་རེད་ཟེར་གྱི་རེད། བློ་མ་རེད་ཟེར་གྱི་ད། བློ་ཡིན་ན་འཁྲུལ་སྣང་ཅན་བློ་ཡིན་པས་ཁྱབ་ཟེར་གྱི་ད་དེ། སངས་རྒྱས་སུ་བློ་མེད་ཟེར་གྱི་རེད། ཤེས་པ་བློ་མེད་ཟེར་གྱི་ད་དེ། ཤེས་པ་མེད་ཟེར་གྱི་རེད། ཡེ་ཤེས་ཡོད་ཟེར་གྱི་རེད་ད་དེ། ཡེ་ཤེས་ཡོད་ཟེར་གྱི་རེད། ད་དེ་བལྟས་ཙང་འདྲ་གི་མ་རེད། ང་རང་བུ་སྔ་རབས་ཕལ་ཆེར་ད་ག་རེད། ད་ལྟ་ཆོས་སྤྱོད་བྱེད་ཡ་ཕལ་ཆེར་ད་ག་རེད། ད་དེ་དོན་དག་འདི་མ་བློ་ཡི་སྤྱོད་ཡུལ་མ་ཡིན་ཙང་ང་ཚོ་ཧང་རེ་བསམ་གྱི་རེད་བ། བློ་ཡི་སྤྱོད་ཡུལ་མ་ཡིན་པ་ད་ཤེས་མོ་འགྲོ་བ་ད་འཕག་འཚག་རྒྱག་གིན་ཟེར་གྱི་རེད་བ། དེ་འཕག་འཚག་རྒྱག་ས་ཡོད་མ་རེད། ཁོ་རང་ཡིག་ཆ་གཅིག་ད་ག་རེད་ད་རེད། འཕག་འཚག་རྒྱག་ས་ཅག་ཡོད་མ་རེད། དེ་ཁྱད་པར་ཅི་ཡོང་གི་རེད། བློ་དང་ཡེ་ཤེས་ཁྱད་པར་ཅི་ཡོང་གི་རེད། བློ་ཡི་སྤྱོད་ཡུལ་མ་ཡིན། སངས་རྒྱས་སར་བློ་མེད་ཟེར་གྱི་དེ། བློ་མེད་ཟེར་རེད། བློ་མེད་ཟེར་གྱི་རེད། བློ་ཡི་སྤྱོད་ཡུལ་མ་རེད་ཟེར། དོན་དམ་བདེན་པ། བློ་ཡི་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པས་ཁྱབ་ཟེར་གྱི་རེད། བློ་ཡོད་མ་རེད། བློ་ཡི་སྤྱོད་ཡུལ་མ་རེད། ཡེ་ཤེས་སྤྱོད་ཡུལ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྤྱོད་ཡུལ་རེད། དེ་ཟེར་གྱི་རེད། ཤེས་པ་མེད་ཟེར་གྱི་རེད། ད་བློ་མེད་ཟེར་གྱི་རེད་དེ། ད་ཡིག་ཆ་གཅིག་གི་འགྲོ་སྟངས་རེད་མོ། ཕལ་ཆེར་དབུ་མ་སྔ་རབས་པ་ཕལ་ཆེར་ད་ག་རེད། ད་དེ་སྔར་མཁན་རབས་པ་ད་ག་རེད་ལ། ད་ལྟ་ཡིན་ན་ཕལ་ཆེར་ཆོས་བརྒྱུད་གཞན་དག་ཕལ་ཆེར་དེ་འདྲ་རེད། ཆོས་བརྒྱུད་གཞན་དག་ཕལ་ཆེར་ད་ག་རང་ཕལ་ཆེ་བ་ད་ག་གསུང་གི་རེད་དེ། ཕལ་ཆེ་བ་ད་ག་རང་སོ་ཡིག་ཆའི་ནང་ལ་གསལ་ཐག་ཆོད་ཡོད། ད་དེ་ཁོ་ཅིག་གོ་རམས་པ་རེད། ལོ་ཤཱཀྱ་ཆོས་ལྡན་རེད། དེ་འདྲའི་ཡིག་ཆ་ས་སྐྱའི་ཡིག་ཆ་ཁག་རེད། གཞན་དག་ཕལ་ཆེར་ད་ག་ཟེར་ཡིག་ད་དེ། ཕལ་ཆེར་ད་ག་ཟེར། ད་ང་རང་ཚོ་རྗེ་ཡབ་སྲས་རེད། གཞུང་འདི་ཚོ་ལ་ད་ཅིག་བློ་དང་ཡེ་ཤེས་ཟེར་ན་བློ་ཡི་བྱེ་བྲག་ཅིག་ལ་ཆགས་པ་རེད་བ། བློ་ཡི་བྱེ་བྲག་ཅིག་བློ་རང་ཡིན་ཟེར། དེ་ཡིན་ད་འདི་འགྲེལ་བ་རྒྱག་སྟངས་མ་འདྲ་རེད། ད་དབུ་མ་སྔ་རབས་པ་རྣམས་དང་ཆོས་བརྒྱུད་གཞན་དག་ཡིན་ན་ཁོ་རང་ད་ག་རང་བཞིན། དོན་དམ་བློ་ཡི་སྤྱོད་ཡུལ་མིན། ད་ག་རང་ད་ག་ཚིག་ཁོ་རང་ད་ག་རང་རེད། ད་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་རེད། བློ། གཉིས་སྣང་ཅན་གྱི་བློ་དང་དེ་འདྲའི་ཁྱད་པར་རྒྱག་གི་མ་རེད། བློ་ཡི་སྤྱོད་ཡུལ་མ་རེད། བློ་ཡུལ་མ་རེད། བློ་ཡུལ་ཡིན་ན་ཀུན་རྫོབ་བདེན་པས་ཁྱབ། ད་ག་རང་གསུང་གི་རེད། ད་ག་རང་གསུང་གི་རེད། བློ་ཡུལ་མ་རེད། བློ་ཡུལ་ཡིན་ན་ཀུན་རྫོབ་བདེན་པས་ཁྱབ་ཀྱི་རེད། ད་ག་རང་གསུང་གི་རེད། སངས་རྒྱས་ས་ལ་བློ་ཡོད་མ་རེད་དེ། འཕགས་པའི་མཉམ་གཞག་ཡེ་ཤེས་དེ་ཚོ་བློ་མ་རེད་དེ། བློ་མ་རེད། བློ་ཡིན་ན་གཉིས་སྣང་ཅན་གྱི་བློ་ཡིན་པས་ཁྱབ་ས་རེད། འོ་དེ་འདྲ་གསུང་གི་རེད་ད། རྗེ་ཡབ་སྲས་ཀྱི་རེད། ད་ང་རང་ཚོ་རྗེས་འབྲང་མཁས་པ་རྣམས་ཀྱི་གསེར་ཕྲེང་ཡིག་ཆ་གང་གའི་ལུང་ལ་ད་འགྲེལ་བ་རྒྱག་སྟངས་འདི་ག་ར་རྒྱལ་ཚབ་ཁོ་རང་དར་མ་རིན་ཆེན་ཁོ་རང་འགྲེལ་བའི་ལུང་ལ་ད་ག་ནང་བཞིན་ཡོད་རེད། དགེ་བཤེས་ཆོས་གྲགས་འདུག་ག་ང་རང་ཚོ་སྤྱོད་འཇུག་འགྲེལ་བ་ཆེ་ཤོས་དགེ་བཤེས་ཆོས་གྲགས་འགྲེལ་བ་ཞིག་འདུག་ག་དེའི་ནང་ལ་ད་ག་ནང་བཞིན་ཡོད་རེད། ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་མཁན་དོན་དམ་བདེན་པ་དེ་གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་མིན་ཟེར་བ་དེ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་མིན། མངོན་སུམ་ལབ་དགོས་ད་དེ་ཡིན་གཅིག་མིན་གཅིག་མངོན་སུམ་བྱ་དགོས་རེད། དོན་དམ་བདེན་པ་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་རེད། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ད་ཀུན་རྫོབ་བདེན་པ་རེད། འོ་ད་དེ་ཀུན་རྫོབ་བདེན་པ་རེད། ད་མཚན་ཉིད་བཞག་དུས་ག་ལ་ཕལ་ཆེར་དོན་དམ་བདེན་པའི་དོན་དམ་ཞེས་པའི་མཚོན་བྱ་བསྟན་པ་རེད་བ། བློ་ཡི་སྤྱོད་ཡུལ་མིན་ཞེས་ཀུན་རྫོབ་མཚན་ཉིད་བསྟན་པ་རེད། ད་ག་རེ་བྱ་ཚར་ན་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞེས་འཕགས་པའི་མཉམ་གཞག་ཡེ་ཤེས་གཉིས་སྟོང་གང་ཡིན་པ་དེ་དོན་དམ་བདེན་པའི་མཚན་ཉིད། ཁོ་ཐུག་བྱས་པ་ཡིན་ན། དུས་རྒྱུན་ང་རང་ཚོ་ཐ་སྙད་དཔྱོད་བྱེད་ད་འདི་འདྲ་ཟེར་གི་རེད་བ། དེ་ཟེར་ན་མི་འགྲིག་འདུག་རྒྱུ་ཡོད་མ་རེད་དེ། ཡིན་ན་ཁོ་རའི་ཁོ་ཐུག་ཁོ་རའི་ཐད་ཀའི་ཁོ་ཐུག་ལ་བྱས་པ་ཡིན་ན་ཕལ་ཆེར། དོན་དམ་བདེན་པའི་མཚན་ཉིད་ཞོག་ཟེར་ན། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། འཕགས་པའི་མཉམ་གཞག་ཡེ་ཤེས་གཉིས་སྣང་། འཕགས་པའི་མཉམ་གཞག་ཡེ་ཤེས་སྤྱོད་ཡུལ་གང་ཡིན་པ་དེ་ཆོས་ཅན་ཟེར། དེ་ད། དོན་དམ་བདེན་པའི་མཚན་ཉིད། དོན་དམ་བདེན་པའི་མཚན་ཉིད། ད་དེ་ནས་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་གང་ཡིན་པ་དེ་དོན་དམ་བདེན་པའི་མཚན་ཉིད། ད་ག་རང་ད་ག་རང་རེད། ད་ག་རང་གི་མཚན་ཉིད་ད་ག་རང་གོ་ཆོག་གི་རེད། ད་ག་རང་ད་གཞུང་སོ་སོའི་བསྟན་ཚུལ་དང་སྦྲགས་ཀྱི་དབུ་མའི་ཁོ་ཐུག་ལ་ཡང་ཅིག་མཐར་ཐུག་དཔྱོད་བྱེད་ཟེར་མཁན་ཅིག་གསུང་གི་ཡོང་གི་འདུག་ག་ཡང་ང་ཚོ་ཕལ་ཆེར་ཁོ་ཐུག་ལྟ་བ་ལ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་ཟེར་མཁན་གསུང་ཡོང་གི་འདུག་ག་ད་ཁོ་གཞུང་ཁོ་རའི་བསྟན་ཚུལ་གྱི་ཐོག་ལ་མ་འདྲ་ཁྱད་པར་ཡོད་རེད། གཞུང་གི་ཚིག་གི་གོ་བ་དང་འབྲེལ་བྱས་བྱས། དེ་དང་མ་འདྲ་ཁྱད་པར་དོན་ལ་ཁྱད་པར་ཅང་ཡོད་མ་རེད། རེད་བ། སྤྱོད་འཇུག་ཁོ་ཐུག་ལ་ཁོ་རང་གཞུང་ཁོ་རའི་འགྲེལ་དང་དོན་ཐོག་དང་འབྲེལ་ཡོང་དུས་ག་ལ་ཨོ་ཐུག་ཟེར་བྱས་དོན་དམ་བདེན་པའི་མཚན་ཉིད་སྤྱོད་འཇུག་ཁོ་ཐུག་ལ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི། གཉིས་སྣང་ཅན་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། མཉམ་གཞག་འཕགས་པའི་མཉམ་གཞག་གི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ད་དོན་དམ་བདེན་པའི་མཚན་ཉིད། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད། ཨོ་ད་དེ་གས་འགྲིག་གི་རེད་དེ། དེ་གཉིས་མཚན་ཉིད་ད་ག་རང་འགྲིག་པ་རེད། དེ་གཞུང་སོ་སོའི་བསྟན་ཚུལ་མི་འདྲ་ཁྱད་པར་ཡོད་རེད། ང་ཚོ་ཕལ་ཆེར་ཁོ་ཐུག་ལ་ནམ་རྒྱུན་ཐ་སྙད་དཔྱོད་བྱེད་ཚད་མིན་གཉིས་སྟོང་དེ་རང་ལབ་དགོས་རེད་བ། ཡང་དབུ་མའི་ཁོ་ཐུག་དུ་བ་ལས་དུས་མཐར་ཐུག་དཔྱོད་བྱེད་ཐ་སྙད་དཔྱོད་བྱེད་ཟེར་འདུག་བ། དེ་འདྲས་སུ་ལབ་དགོས་འདུག་བ། ད་འདི་སྤྱོད་འཇུག་འདི་གའི་ཁོ་ཐུག་ལ་ཨ་ནི་གཞུང་ཁོ་རེ་མ་བསྟན་ཚུལ་དང་གཞུང་གི་འགྲེལ་དང་ཚིག་འགྲེལ་དང་འབྲེལ་ཡོང་དུས་ཐུག་ཟིན་ཡིན་བཞག་མ་གཏོགས་ཡང་འགལ་བ་ག་ཡོད་མ་རེད། མཚན་ཉིད་འགལ་བ་ག་ཡོད་མ་ག་རེ་བཞག་ན་གཅིག་བཞག་ན་ད་གཞན་དག་མ་བཞག་དགོས་ཀྱི་རེད་བ། ཡང་མཚན་ཉིད་གསུམ་ཡོད་བ་ད་དེ་འདྲས་ཀྱང་བཞག་དགོས་ཀྱི་མ་གཅིག་བཞག་ན་གཅིག་པུ་དེ་བཞག་དགོས་ཀྱི་མ་བ། མ་རེད་པས། སྐབས་སྐབས་ལ་ལྟོས་བྱས་བྱས་ཨ་ནི་མཚན་ཉིད་ཁྱད་པར་ཡོད་རེད་བ། འོ་དེ་ད་རང་ལུགས་འགྲེལ་པ་ད་བྱས་པ་ཟེར་གི་གཞུང་གི་འགྲེལ་པ་དེ་འདྲ་རང་རེད་ད། དོན་དམ་བློ་ཡི་དོན་དམ་ཞེས་པའི་བློ་ཡི། དོན་དམ་བདེན་པའི་མཚོན་བྱ་དོན་དམ་བདེན་པ་དེ་བསྟན། བློ་ཡི་སྤྱོད་ཡུལ་མིན་ཞེས་པའི་མཚན་ཉིད་དེ་བསྟན་པ་རེད། མཚན་ཉིད་ག་རེ་བྱས་ན། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། འཕགས་པའི་མཉམ་གཞག་གི་གཉིས་སྟོང་གང་ཡིན་པ་དེ། དོན་དམ་བདེན་པའི་མཚན་ཉིད་རེད། བློ་ནི་ཀུན་རྫོབ་ཡིན་པར་འདོད། ཀུན་རྫོབ་ཞེས་པས་ཀུན་རྫོབ་བདེན་པ་བསྟན་པ་རེད། བློ་ནི་ཞེས་པས་མཚན་ཉིད་བསྟན་པ་རེད། མཚན་ཉིད་ག་རེ་ཟེར་ན་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ། ཀུན་རྫོབ་བདེན་པའི་མཚན་ཉིད་ཡིན། ཀུན་རྫོབ་བདེན་པའི་མཚན་ཉིད་ཡིན། གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་གང་ཡིན་པ་དེ་ཁྱབ་ཀྱི་ད་དེ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་ལབ་དེ་རེད་པ། དེ་ནི་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་གང་ཡིན་པ་དེ། ད་དེ་ལ་གཞི་མ་གྲུབ་པ་དེའི་ནང་བཞག་ཡ་བྱ་ཡོད་མ་རེད་པ། བློ་མངོན་སུམ་གྱི་གཞི་མ་གྲུབ་པ་བཞག་ཡ་ཡོད་མ་རེད་པ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་གང་ཡིན་པ་དེ། ད་དེ། སྐྱོན་འདུག་མི་འདུག་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་ཀུན་རྫོབ་བདེན་པའི་མཚན་ཉིད་བཤད་ན་སྐྱོན་འདུག་མི་འདུག་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ན་སྐྱོན་འདུག་མི་འདུག་སྐྱོན་འདུག་མི་འདུག་ཡག་པོ་ཞིག་འདུག་ཨ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ན་ཁྱབ་ཀྱི་འདུག་ཁྱབ་མི་འདུག་ད། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། འཕགས་པའི་མཉམ་གཞག་གཉིས་དོན་སྤྱོད་ཡུལ་གང་ཡིན་པ་དེ་དོན་དམ་བདེན་པའི་མཚན་ཉིད་དེ་ལ་ཕལ་ཆེར་རང་དོགས་པ་ཡོད་ཀྱི་མ། ཕལ་ཆེར་ཁྱབ་ཀྱི་རེད། ད་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ན་ཁྱབ་ཀྱི་འདུག་ཁྱབ་མི་འདུག་དོགས་གཅོད་འདུག་མི་འདུག་ཡ། ཤོ་ཤོ་ཤོ། ཤོ་ཤོ་བསམ་བསམ་བསམ་དང་། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ན། ད་དོན་དག་ཀུན་རྫོབ་བདེན་པ་ཡིན་ན་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་ཡིན་དགོས་རེད་པས། ག་རེ་བྱ། རྣམ་མཁྱེན་དེ། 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 གཉིས་སྣང་ཅན་གྱི་བློ་ཡི། འོ་དེ་བྱས་ཙང་ཁོ་རང་ཟེར་དེ་ལྟ་རྒྱུ་རེད། བྱས་ཙང་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་ཡིན་ན། གཉིས་སྣང་ཅན་གྱི་བློ་ཡིན་ན་ད་སེམས་ཅན་རྒྱུད་ཀྱི་བློ་ཡིན་དགོས་ཀྱི་རེད་བ། སངས་རྒྱས་རྒྱུད་ལ་གཉིས་སྣང་ཅན་གྱི་བློ་ཡོང་གི་མ་རེད་བ། དེ་ད་སེམས་ཅན་རྒྱུད་ཀྱི་བློ་ཡི་རྣམ་མཁྱེན་མངོན་སུམ་རྟོགས་པ་ཡོད་མ་རེད་བ། རྣམ་མཁྱེན་མངོན་སུམ་རྟོགས་པ་ཡིན་ན་སངས་རྒྱས་མ་གཏོགས་ཡོད་མ་རེད་བ། ཡེ་ཤེས་ཆོས་སྐུ་དེ་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་རེད་པས། རེད་པ། དེ་རྣམ་མཁྱེན་མངོན་སུམ་རྟོགས་པའི་དེ་ནི། གཉིས་སྣང་ཅན་གྱི་ཤེས་པ་ཅིག་བཞག་ཡོད་མ་རེད་པ། བྱས་ཙང་མ་ཁྱབ་པ་ཅིག་མཐོང་གི་འདུག་ག་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་སོང་ན། ཀུན་རྫོབ་བདེན་པ་ཡིན་ན་དེ་ཡིན་པས་ཁྱབ་མི་འདུག་བ། ཁྱབ་ཀྱི་འདུག་ཁྱབ་མི་འདུག་ཀུན་རྫོབ་བདེན་པ་ཡིན་ན་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་འདུག་ཁྱབ་མི་འདུག་ད་ལྟ་གསོལ་བ་ནང་ཆོས་ཅན། སངས་རྒྱས། རྣམ་མཁྱེན་ཆོས་ཅན། སངས་རྒྱས་གསང་བ་ཕྲ་མོ་ཆོས་ཅན། ལས་འབྲས་ཕྲ་མོ་ཆོས་ཅན། རེད་པ། ཡ་རེད་མ་རེད། ལས་འབྲས་ཕྲ་ཞིང་ཕྲ་བ་དེ་ཚོ། ཨ་ནི་ཐམས་ཅད་མཁྱེན་པ་ཁོ་ནའི་མངོན་སུམ་སྤྱོད་ཡུལ་རེད་པས། རེད་པ། ལས་འབྲས་ཕྲ་ཞིང་ཕྲ་བ་དེ་ཚོ་ཐམས་ཅད་མཁྱེན་པ་ཁོ་ནའི་མངོན་སུམ་སྤྱོད་ཡུལ་རེད་པ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་རེད་པས། དེ་འདྲ་ད། ཨ་ནི་སངས་རྒྱས་ཀྱི་གསང་བ་ཕྲ་ཞིང་ཕྲ་བ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་རེད་པ། འོ་འདི་ཚོ་ཨ་ནི་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་རེད་མ་རེད། ད་ནི་འདི་ཁོ་ཐུར་ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་བཞག་ཨ་ན། ད་ནམ་རྒྱུན་ལ་ཡ་དེ་ལབ་ན་ག་ཡོང་བ་ས་ག་ཆེ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་ཡིན་ན། ད་ཚུལ་ད་ཕལ་ཆེར་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་རེད་ར། ཚིག་འགྲེལ་བྱས་ན་འགྲིག་གི་རེད་ད། དོན་དམ་བདེན་པ་ཟེར་མཁན་དེ་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཕྱིར་རེད་པ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པ་རེད། དེ་འགྲིག་གི་རེད་པ། དེ་འགྲིག་གི་འདུག་བ། ཚིག་འགྲེལ་དེ་འགྲིག་གི་འདུག་བ། ཚིག་འགྲེལ་དེ་འགྲིག་གི་འདུག་བ། ད་ཡིན་ན་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཡིན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་སོང་ན། ད་ཕལ་ཆེར་མ་ཁྱབ་པ་ཅིག་མཐོང་སོང་ང་། ཕལ་ཆེར་མ་ཁྱབ་པ་ཅིག་མཐོང་པ་རེད་བ། དེ་མཐོང་པ་རང་རེད་བ་ད། སངས་རྒྱས་གསང་བ་ཕྲ་མོ་དེ་ཚོ། ལས་འབྲས་ཕྲ་མོ་དེ་ཚོ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་ཚོ། ཆོས་སྐུ་དེ་ཚོ་ཨ་ནི་སངས་རྒྱས་ཁོ་ནའི་མངོན་སུམ་སྤྱོད་ཡུལ་རེད་བ། ཨ་ནི་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་རེད་བ། ད་ཚུར་ཁྱབ་ཀྱི་འདུག་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་ཡིན་ན་དོན་དམ་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་འདུག་སྟེ། ཀུན་རྫོབ་བདེན་པ་ཡིན་ན་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་མི་འདུག་བ། ད་ནི་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ། གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་ཟེར་སོང་ན། དེ་བས་ཀྱང་ཁྱབ་མ་རེད་བ། དེ་བས་ཀྱང་ཁྱབ་མ་རེད་བ། ཀུན་རྫོབ་སྟོང་ཉིད་ལ་སོགས་པ་དེ་ཚོ་གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་རེད། གཞི་གྲུབ་ན་གཉིས་སྣང་ཅན་གྱི་བློ་ཡིས་རྟོགས་པས་ཁྱབ། གཞི་གྲུབ་ན་རྟོག་པས་རྟོགས་པས་ཁྱབ། གཞི་གྲུབ་ན་བྱས་པས་རྟོགས་པས་ཁྱབ་ཟེར་གྱི་རེད། ཟེར་གྱི་རེད། གཞི་གྲུབ་ན་བྱས་པས་རྟོགས་པས་ཁྱབ། གཞི་གྲུབ་ན་བྱས་པ་ཚད་མའི་ཡུལ་ཡིན་པས་ཁྱབ་ཟེར་གྱི་རེད། ཚིག་འབྲུ་དེ་འགྲིག་གི་འདུག་སྟེ། ད་ག་རེ་ཟེར་གྱིན་པ། མཚན་ཉིད་དེ། འདིའི་སྐབས་སུ་ཀུན་རྫོབ་བདེན་པའི་མཚན་ཉིད་དེ་ག་རེ་ཆགས་སོང་ད། གཉིས་སྣང་ཅན་གྱི་བློ་ཡིས་ཨ་ནི། ཁྱབ་ཀྱི་མ་རེད་བ། ག་རེ། གཉིས་སྣང་ཅན་གྱི་བློ་ཡིས། རིགས་སུ་གནས་པ་བཞག་གི་ཡིན་ཨ། གཉིས་སྣང་ཅན་གྱི་བློ་ཡིས་མངོན་སུམ་སྤྱོད་ཡུལ་དུ་གྱུར་པའི་རིགས་སུ་གནས་པ་དེ་ཨ། གཉིས་སྣང་ཅན་གྱི་བློ་ཡིས་མངོན་སུམ་རྟོགས་པར་བྱ་བ་ཨ། གཉིས་སྣང་ཅན་གྱི་བློ་ཡིས་མངོན་སུམ་རྟོགས་པར་བྱ་བ་ཟེར་ན་བྱས་ཙང་དོན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཅན་ལ་དེར། གཉིས་སྣང་ཅན་གྱི་བློ་ཡིས་མངོན་སུམ་རྟོགས་པར་བྱ་བ་ཡིན་པར་ཐལ། གཉིས་སྣང་ཅན་གྱི་བློ་ཡིས་མངོན་སུམ་རྟོགས་པར་ཐལ། གཉིས་སྣང་ཅན་གྱི་བློ་ཡིས་མངོན་སུམ་རྟོགས་པར་ཐལ། ཨ་ན། གཉིས་སྣང་ཅན་གྱི་བློ་ཡིས་རྟོགས་པར་བྱ་བ་ཨ། དེ་ན་སྟོང་ཉིད་ཆོས་ཅན་ཟེར་བ་བྱས་ཙང་ཀ། དོན་དམ་བདེན་པ་ཆོས་ཅན་ཡང་ཀུན་རྫོབ་བདེན་པ་ཡིན་པར་ཐལ། གཉིས་སྣང་ཅན་གྱི་བློ་ཡིས་རྟོགས་པར་བྱ་བ་ཡིན་པའི་ཕྱིར། དེས་རྟོགས་པའི་ཕྱིར། དེ་ཡུལ་ཡིན་པའི་ཕྱིར། ད་རིག་གནས་བྱ་ཡིན་པས། དོན་དམ་བདེན་པ་མ་ཡིན་ཞིང་ཁྱབ་པ་ར། ཁྱབ་པ་ར་ལྟ་བུའི་ཕྱིར་ཏེ། ཡང་དེ་རྟོགས་བྱ་རྟོགས་བྱེད་དོན་ཚོ་ནི་ཡང་དེ་ཀུན་རྫོབ་བདེན་པ་ལྟ་བུ་ལ་དོན་དམ་བདེན་པ་མ་ཡིན་པ་རྟོགས་དགོས་ད་ཡང་དེ། དཔེར་ན་མི་རྟག་པའི་མཚན་ཉིད་འདྲ་པོ་བཞག་དུས་རྟག་པ་མ་ཡིན་ཞིང་ཟེར་གྱི་འདྲ་པོ་དེ་འདྲ་ལབ་ན་འགྲིག་གི་རེད། ཡ་ལྟ་ཆོས་ཅན་ཨ། དེ་ལྟ་ཆོས་ཅན་ཨ་མཚན་ཉིད་དེ་གནས་སྐབས་རིགས་སུ་གནས་པ་སྐྱབས་འཇུག་ཞུ་རྒྱུ་མིན་འགྲོ། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་འཕགས་པའི་མཉམ་གཞག་གཉིས་དོན་གང་ཡིན་པ་དེ་ཉིད་ད་དོན་དམ་བདེན་པའི་མཚན་ཉིད་དེ་འགྲིག་གི་འདུག་ད་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཞེ་ན། ཨ་ནི་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱུར་པའི་རིགས་སུ་གནས་པ་ཟེར་གྱི་ཡིན་ཟེར། གང་ཞེས་ཟེར་ཡ་ཡོད་མ་རེད། གང་ཞེས་ཟེར་ཡ་ཡོད་མ་རེད། ཡ་ལགས་སོ། དེ་འདྲ་ཞིག་ད་ཨ་ལ། དེ་གོ་བསྡུར་བྱས་རྗེས་ཀུན་རྫོབ་བདེན་པའི་མཚན་ཉིད་དེ་དཔྱད་ཤེས་བྱེད་དང་གནས་སྐབས་གཅིག་ལ་དཔྱད་ཤེས་བྱེད་དང་། གནས་སྐབས་གཅིག་ལ་དཔྱད་ཤེས་བྱེད་དང་མཚན་ཉིད་ཡིན་གཅིག་མིན་གཅིག་གཉིས་གོ་གི་མི་འདུག་མ་རེད། མཐའ་དཔྱོད་སྔ་བ་རིགས་པའི་གོ་ཆ་ཞེས་པ་རེད། ང་ལ་ཁ་ཡི་ལབ་ཡ་མེད་ལ། མ་རེད། ད་ད་ད་འདུག་ད་ད། དེ་གོ་བསྡུར་ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་བཞག་ཡིན་པ། ཨོ། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། ཞེས་བྱ་ཚིག་འགྲེལ་དེ་འགྲིག་པ་བྱས། དོན་དམ་བདེན་པ་ནི་དོན་དམ་བདེན་པ་གང་ཞེ་ན་ཨ་ནི། དེ་ནི་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། ཨ་ནི་མ་དག་པར་འཇུག་པའི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་གཅིག་པ་རེད། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་ཟེར་ན་འདྲ། མ་དག་པར་འཇུག་པའི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། མ་དག་པར་འཇུག་པའི་བློ་ཡི་མངོན་སུམ་སྤྱོད་ཡུལ་མ་ཡིན་ཞིང་། འཕགས་པའི་གཉིས་དོན་གང་ཡིན་པ་བརྟགས་ཤིང་དཔྱད་པའི་འཕགས་པའི་གཉིས་དོན་གང་ཡིན་པ་དེ་ནི་དོན་དམ་བདེན་པའི་མཚན་ཉིད། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་དུས། དེ་ནི་མ་དག་པར་འཇུག་པའི་བློ་ཡི་མངོན་སུམ་སྤྱོད་ཡུལ་གང་ཞིང་། འོ་དེ་འདྲ་ཟེར་ན་འགྲིག་གི་འདུག་འོ་དེ་འདྲ་གང་ཡང་རུང་བ་གཅིག་བྱས་ནས་བློ་ནི་ཀུན་རྫོབ་ཡིན་པར་བརྗོད། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། ད་བདག་མེད་གཏན་ལ་འབེབས་པར་བྱེད་པའི་གང་ཟག་དེ་ལ་གཉིས་ཡོད་རེད་པས། བདག་མེད་གཏན་ལ་འབེབས་པར་བྱེད་མཁན་གྱི་གང་ཟག་དེ་ལ། བདག་མེད་གཏན་ལ་འབེབས་པར་བྱེད་མཁན་གྱི་གང་ཟག་འདྲ་པོ་བདེན་གཉིས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་གྱི་རེད་པས། བདེན་གཉིས་ལ་འཇུག་པར་བྱེད་མཁན་ཟེར་ན་འདྲ། གང་ཟག་ད་རེད། བདག་མེད་གཏན་ལ་འབེབས་པར་བྱེད་མཁན་གྱི་གང་ཟག་འདྲ་པོ་དེ་ལ། གཉིས། འཇིག་རྟེན་དེ་ལ་འཇིག་རྟེན་ཟེར་ན་ག་ཟེར། འཇིག་ཟེར་ན་ག་རེ། འཇིག་ཟེར་ན་ཕུང་པོ་དེ་ལ་ཟེར་རེད་པས། འཇིག་ཚོགས་ལྟ་བ་ཟེར་འདུག་ག་ཨོ། ཕུང་པོ་འདི་ལ་ད་ནི་འཇིག་ཟེར་རེད་པས། འཇིག་པ་ཟེར་རེད་པ། འཇིག་ཚོགས་ཟེར་རེད་པ། འདི་ལ་བཏགས་པའི་གང་ཟག་དེ་ལ་འཇིག་རྟེན་འཇིག་རྟེན་ཟེར་རེད་པས། ཕུང་པོར་བཏགས་པའི་གང་ཟག་དེ་ལ་འཇིག་རྟེན་ཟེར་རེད་པས། དོན་དག་ད་རེད་པ། ཕུང་པོར་བཏགས་པའི་གང་ཟག་དེ་ལ་འཇིག་རྟེན་འཇིག་རྟེན། སྐད་ཅིག་སྐད་ཅིག་འཇིག་ཅིང་ཚོགས་པའི་ཕུང་པོ་དེ་ལ་འཇིག་ཟེར་རེད་པས། འཇིག་ཚོགས་ཟེར་རེད་པས། དེ་ལ་བཏགས་པའི་གང་ཟག་དེ་ལ་འཇིག་རྟེན་འཇིག་རྟེན་ཟེར་རེད་པས། འོ་འཇིག་རྟེན་ཟེར་རེད་པ། སྐད་ཅིག་སྐད་ཅིག་འཇིག་ཅིང་ཚོགས་པའི་ཕུང་པོར་བཏགས་པའི་གང་ཟག་དེ་ལ་འཇིག་རྟེན་འཇིག་རྟེན་ཟེར་རེད་པས། འོ་དེ་འདྲ་པོ་དེ་ཉིད་གཏན་ལ་འབེབས་པར་བྱེད་པའི་གང་ཟག་སམ་འཇིག་རྟེན་དེ་ལ་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་སུ་མཐོང་སྟེ་ཟེར། རྣམ་པ་གཉིས་སུ་མཐོང་སྟེ་ཟེར། རྣལ་འབྱོར་པ་དང་ཕལ་པའོ་ཟེར་ད། དེ་ཉིད་གཏན་ལ་འབེབས་པར་བྱེད་པའི་རྣལ་འབྱོར་པ་ཟེར་མཁན་གཅིག་དང་། ཕལ་པ་ཟེར་མཁན་གཅིག་དང་གཉིས་ཡོད་ཟེར། རྣལ་འབྱོར་པ་དང་ཕལ་པའོ་ཟེར། རྣལ་འབྱོར་པ་དང་ཕལ་པ་དེ་ནི་གཏན་ལ་འབེབས་པར་བྱེད་པའི་དོན་དམ་ད་དོན་དམ་རྟོགས་པའི་ཨ་ན་དོན་དམ་རྟོགས་པའི་རྣལ་འབྱོར་པ། དོན་དམ་མ་རྟོགས་པའི་ད་ཕལ་པ་གཉིས་ཡོད་ཟེར། ད་རྣལ་འབྱོར་པ་དེ་ལ་ནང་ཕན་ཚུན་གཉིས་ཡོད་རེད། རྣལ་འབྱོར་པ་དེ་ལ་གཙོ་ཕལ་གཉིས་ཟེར་བ་རེད། རྣལ་འབྱོར་པའི་གཙོ་བོ་དང་རྣལ་འབྱོར་པའི་ཕལ་པ་ཟེར་མཁན་ཅིག་ད་གཉིས་བྱས་ཀྱང་སྤྱིར་རྣལ་འབྱོར་རྣལ་འབྱོར་ཟེར་ན་ག་ཚོད་རེད་ད། རྣལ་འབྱོར་ཟེར་དུས། རྣལ་འབྱོར་ཟེར་དུས་ད་སྤྱིར་བཏང་སྟོང་ཉིད་ལ་དམིགས་པའི་རྣལ་འབྱོར་ཟེར་ན་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་དེར་ཟེར། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བ་དེ་ལ་རྣལ་འབྱོར་རྣལ་འབྱོར་ཟེར་བ། ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་དོན་དུ་རྣལ་འབྱོར་ཟེར་བས། བདེ་སྟོང་ཟུང་འཇུག་ཟེར་མཁན་འདྲ་པོ། ཟབ་གསལ་གཉིས་མེད་ཟེར་མཁན་འདྲ་པོ། ད་ཞི་ལྷག་ཟུང་འབྲེལ་ཟེར་མཁན་འདྲ་པོ་དོན་དུ་ལ་རྣལ་འབྱོར་རྣལ་འབྱོར་རྣལ་འབྱོར་ཟེར་དུས་རྣལ་ཟེར་དུས་གཅིག་ཚུལ་ཟུང་དུ་འབྲེལ་བའི་སྐད་ཆ་རེད་ཟེར་བས། རེད་པ། རྣལ་འབྱོར་ཟེར་དུས། དེ་ཙང་དེ་མིན་གཏན་ལ་འབབ་པའི་གང་ཟག་དེ་ལ་རྣལ་འབྱོར་པ་དང་ཕལ་པ་གཉིས་བྱས། རྣལ་འབྱོར་པ་ཁོ་རང་ནང་ནང་ཕན་ཚུན་གཉིས་ཡོད། དེ་གཉིས་གཏན་ལ་འབབ། དེ་གཉིས་ལ་ཐོས་བསམ་གྱིས་འཇུག་པའི་ཕལ་པ་དང་། དེ་གཉིས་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པའི་གཙོ་བོ་བྱས་བྱས་གཉིས་ཡོད་རེད། རྣལ་འབྱོར་པ་ནང་ཕན་ཚུན་ལ་དེ་འབྲེལ་བའི་ནང་དེ་འདྲ་ཡོད་རེད། རྣལ་འབྱོར་པ་ཁོ་རང་ལ་གཉིས་ཡོད། དཔེར་ན་བདེན་མེད་རྟོགས་པའི་བདེན་མེད་ཐོས་བྱུང་གི་རྟོགས་པ། བསམ་བྱུང་གི་རྟོགས་པ། དེ་འདྲས་ཀྱི་དེ་ཡོད་རེད་པས། ཚོགས་ལམ་པ་ལ་སོགས་པ་དེ་འདྲ་ཡོད་རེད་པས། ལམ་མ་ཞུགས་གང་ཟག་ལ་སོགས་པ་ཡོད་རེད་པས། འོ་དེ་རྣལ་འབྱོར་པ་རེད། བདེན་མེད་དེ་ཉིད་ལ་དམིགས་པའི་སྟོང་ཉིད་རྟོགས་པའི་གང་ཟག་རེད་པ། བདེན་མེད་རྟོགས་པའི་གང་ཟག་རེད་པ། བདེན་མེད་ཐོས་བསམ་གྱི་རྟོགས་པ། བསམ་བྱུང་ཐོས་བྱུང་གི་རྟོགས་པ། བསམ་བྱུང་གི་རྟོགས་པ། འོ་དེ་ཕལ་པ་ལ་བཞག་རྣལ་འབྱོར་པའི་ཕལ་པ་དེ་ལ་བཞག་རྣལ་འབྱོར་པའི་གཙོ་བོ་དེ་ལ་ད་དེ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ། དེ་ཉིད་ལ་དམིགས་པའི་ཞི་ལྷག་ཟུང་། སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ། འོ་ད་དེ་རྣལ་འབྱོར་པའི་གཙོ་བོ་དེ་རེད། སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པ་དེ་རྣལ་འབྱོར་པའི་གཙོ་བོ་བྱེད་པ་དེ་ལ་རྣལ་འབྱོར་པ་དང་། ཕལ་པ་ལ་གཉིས་ཡོད་རེད། ད་དེ་ཕལ་པ་དེ་ལ་དེ་ཉིད་གཏན་ལ་འབབ་པར་བྱེད་མཁན་ཕལ་པ་དེ་ལ་ཕལ་པ་དེ་ལ་གཉིས་བྱས་བྱས། ད་དཔེར་ན་དངོས་སྨྲ་བ་ལྟ་བུ་དེ་དེ་ཉིད་གཏན་ལ་འབབ་པར་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དེ་གྲུབ་མཐའ་ངན་པ་དང་དེ་འདྲའི་སྟོབས་ཀྱིས་དེ་ནི་བདག་ཏུ་སྒྲོ་འདོགས་པར་བྱེད་པ་རེད་པས། སྐབས་འདི་ལ་ཀྱང་ཆོས་ཐམས་ཅད་རང་བཞིན་ཡོད་པར་སྒྲོ་འདོགས་ཀྱི་རེད་པས། གང་ཟག་བདག་ག་ཚོད་ད་ཆོས་ཀྱི་བདག་ལ་སོགས་པ་ཡོད་པར་སྒྲོ་འདོགས་ཀྱི་རེད་པས། འོ་དེ་དེ་ནི་ཕལ་པའི་གཙོ་བོ་དེ་རེད། ཕལ་པའི་གཙོ་བོ་དེ། ཕལ་པའི་གཙོ་བོ་དེ། ད་སྟོང་ཉིད་མ་རྟོགས་པའི་འཇིག་རྟེན་རང་ག་བ་དེ་ཚོ། གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་རང་ག་བ་དེ་ཚོ། ད་ག་རེ། ཕལ་པ་རེད། ཕལ་པ་རེད། ཕལ་པ་ཕལ་པ་ལ་ཕལ་པའི་གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས། གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས། གཙོ་བོ་དེ་ནི་དངོས་སྨྲ་བ་ལ་སོགས་པ་དེ་ཚོ་གཙོ་བོ་ཟེར། འཇིག་རྟེན་དེ་ནི་གྲུབ་མཐའ་ལ་མ་ཞུགས་པ་སྟོང་ཉིད་མ་རྟོགས་པ་དེ་ཚོ་ལ་གཙོ་བོ་མ་ཡིན་པ། གཙོ་བོ་མ་ཡིན་པ། འོ་གཉིས་ཡོད་ཟེར། རྣལ་འབྱོར་པ་དང་ཕལ་པའོ། ད་དེ། འཇིག་རྟེན་དེ་ལ། འཇིག་རྟེན་དེ་ལ་ཡང་ད། འཇིག་རྟེན་འམ་གང་ཟག་འོ་དེ་ལ་རྣམ་པ་གཉིས་ཡོད་རེད་ཟེར། ད་གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས་ཡོད་རེད། གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས་ཡོད་རེད། གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས་ཡོད་རེད་ཟེར། འོ། རྣལ་འབྱོར་པ་དང་ཕལ་པ་གཉིས་ཡོད་རེད། རྣལ་འབྱོར་པ་དེ་ལ་རྣལ་འབྱོར་པའི་གཙོ་བོ་དང་རྣལ་འབྱོར་པའི་གཙོ་བོ་མ་ཡིན་པ་གཉིས་ཡོད་ཟེར། རྣལ་འབྱོར་པའི་གཙོ་བོ་ཟེར་དུས་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པའི་གང་ཟག་དེ་ལ་རྣལ་འབྱོར་པའི་གཙོ་བོ་ཟེར་གྱི་རེད། ད་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་མ་ཐོབ་ན་ན་སྟོང་ཉིད་ཐོས་བསམ་གྱིས་གཏན་ལ་འབབ་པ་གང་ཟག་དེ། ཐོས་བྱུང་གི་ཤེས་རབ་ཀྱིས་རྟོགས་པ། བསམ་བྱུང་གི་ཤེས་རབ་རྟོགས་པ་ཡོད་རེད་པ། འོ་འདི་རྣལ་འབྱོར་པའི་གཙོ་བོ་མ་ཡིན་པ་དེ་རེད། ཕལ་པ་དེ་ལ་ཕལ་པའི་གཙོ་བོ་དང་ཕལ་པའི་གཙོ་བོ་དང་ཕལ་པའི་གཙོ་བོ་མ་ཡིན་པ་གཉིས་ཡོད། ཕལ་པའི་གཙོ་བོ་དེ་ལ་ནི་དངོས་སྨྲ་བ་ལྟ་བུ། གྲུབ་མཐའ་ལ་ཞུགས་པའི་དེ་ནི་དེ་ཉིད་ལ་ཕྱིན་ཅི་ལོག་ཏུ་ཞུགས་མཁན་དངོས་སྨྲ་བ་ལྟ་བུ། འོ་དེ་ལྟ་བུ་དེ་བྱས། གཙོ་བོ་མ་ཡིན་པ་དེ་གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་འཇིག་རྟེན་ཕལ་པ་དེ་ཚོ། འོ་ཐུགས་སུ་གཉིས་ཡོད། དོན་དམ་བློ་ཡི་ག་ཚོད་རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་རྣམ་གཉིས་མཐོང་ཟེར། འཇིག་རྟེན་གཉེན་པོ་དེ་ལ་འཇིག་རྟེན། དེ་ལ་འཇིག་རྟེན། མ་ད་མ་ད་མ་ད། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་བྱེད་ནུས་འགྱུར། དེ་ལ་འཇིག་རྟེན་ཕལ་པའི་བློ་ལ་དེ་ནི་འཇིག་རྟེན་རྣལ་འབྱོར་པའི་བློ་རྣམས་ཀྱིས་ཟིལ་གྱིས་གནོན་པར་འགྱུར་གྱི་རེད་པས། ཟིལ་གྱིས་གནོན་པར་འགྱུར་གྱི་རེད་པ། དེ་ལ་འཇིག་རྟེན་ཕལ་པ་དག་ལ་སྟོང་ཉིད་མ་རྟོགས་པ་དག་ལ་སྟོང་ཉིད་རྟོགས་པའི་དེ་ནི་ཞི་ལྷག་ཟུང་འབྲེལ་ལ་སོགས་པའི་བློ་དག་གིས་ཟིལ་གྱིས་གནོན་གྱི་རེད་པས། གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མ་ལ་ཟིལ་གྱིས་གནོན་གྱི་རེད་པས། ཟིལ་གྱིས་གནོན་གྱི་རེད། གནོན་པར་འགྱུར་གྱི་རེད། དེ་ལ་འཇིག་རྟེན་ཕལ་པ་ནི་ཕལ་པའི་བློ་རྣམས་ལས་རྣལ་འབྱོར་འཇིག་རྟེན་གྱིས་གནོན་གྱི་རེད། ཟིལ་གྱིས་གནོན་གྱི་རེད་ཞེས་པའི་སྐད་ཆ་རེད་པས། སྔ་མ་སྟོང་ཉིད་རྟོགས་པ་རེད། སྟོང་ཉིད་རྟོགས་པའི་བློ་དེ་ཚོས་སྟོང་ཉིད་མ་རྟོགས་པའི་བློ་དེ་ཚོ་ལ་ཨ་ནི་ཟིལ་གྱིས་གནོན་གྱི་རེད། དཔེར་ན་ང་རང་ཚོ་འདི་འདྲ་འདྲ་བ་དེ་འདྲ་དེའི་ཁ་ཐུག་འགྲེལ་པའི་ཁ་ཐུག་ལ་ཡོད་རེད། དཔེར་ན་ཕྱི་རོལ་པ་དེ་ཚོ་ད། བདག་ཁྱད་ཆོས་གསུམ་ལྡན་རྟག་ཆད་རང་དབང་ཅན་གྱི་བདག་ཟེར་མཁན་འདྲ་པོ་དེ་འདྲས་དང་། འཇིག་རྟེན་བྱེད་པ་པོ་ཟེར་མཁན་འདྲ་པོ་དེ་འདྲས་ཀྱི་ད་ཅིག་མང་པོ་ཅིག་ཁས་ལེན་གྱི་རེད་པས། དེ་ལ་རང་སྡེ་གྲུབ་མཐའ་འོག་མ་དེ་ནི་ཉན་ཐོས་སྡེ་གཉིས་དག་གིས་གྲུབ་མཐས་དཔོག་ནུས་པ་བྱེད་ཀྱི་རེད་པས། གནོད་པ་བྱེད་ཀྱི་རེད་པས། ཟིལ་གྱིས་གནོན་པར་བྱེད་ཀྱི་རེད་པས། འགོག་པར་བྱེད་ཀྱི་རེད་པས། འགོག་པར་བྱེད་ཀྱི། རྟག་ཆད་རང་དབང་ཅན་གྱི་བདག་ཟེར་མཁན་འདྲ་པོ་དེ་འདྲ། འདུས་མ་བྱས་རྫས་གྲུབ་ཟེར་མཁན་འདྲ་པོ་དེ་འདྲ་དང་། ཨ་ནི་དེ་འདྲ་ཕྱི་རོལ་པས་དེ་འདྲ་མང་པོ་ཞིག་ཁས་ལེན་གྱི་རེད་པས། རེད་པ། འདི་ཚོ་ལ་ཨ་ནི་རང་སྡེ་གྲུབ་མཐའ་འོག་མ་དག་གི་ཉན་ཐོས་སྡེ་གཉིས་དག་གི་རིགས་པས་གནོན་པར་གྱུར་པ་རེད། འགོག་པར་གྱུར་པ་རེད་པས། ཡང་རང་སྡེ་གྲུབ་མཐའ་འོག་མ་བྱེ་བྲག་སྨྲ་བ་འདྲ་པོ་ཅིག་ན་བྱེ་བྲག་སྨྲ་བས་ག་རེ་ཁས་ལེན་གྱི་རེད། ཡང་དེ། ཡང་བྱེ་བྲག་སྨྲ་བས་འདི་ཚོ་ཡང་གཅིག་ནི་ད། བྱེ་བྲག་སྨྲ་བ་དེ་ཚོ་ད་དེ། འདུས་མ་བྱས་རྫས་གྲུབ་ཁས་ལེན་གྱི་རེད་པས། འདུས་མ་བྱས་རྫས་གྲུབ་ཁས་ལེན་གྱི་རེད། དུས་གསུམ་རྫས་སུ་གྲུབ་པ་ཁས་ལེན་གྱི་རེད་པ། དུས་གསུམ་རྫས་གྲུབ་པ་ཁས་ལེན་རེད། འདུས་མ་བྱས་རྫས་གྲུབ་ཁས་ལེན་གྱི་རེད། དེ་འདྲས་ཁས་ལེན་གྱི་རེད། དེ་ནས་དེ་བཞིན་གྱི་ད་དེ་འདྲས་ལ་ཡང་མདོ་སྡེ་པའི་རིགས་པ་ལ་སོགས་པ་དེ་ཚོས་གནོན་པར་གྱུར་པ་རེད། འགོག་པར་གྱུར་པ་རེད། མདོ་སྡེ་པ་རང་གིས་ཡང་ཕྱི་དོན་ཁས་ལེན་གྱི་རེད་པས། ཕྱི་དོན་ཁས་ལེན་གྱི་རེད། རེད་པ། ཕྱི་དོན་ཁས་ལེན་གྱི་རེད། ཕྱི་དོན་ཁས་ལེན་གྱི་རེད། ཆོས་ཐམས་ཅད་དེ་ནི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་ད། དེ་ལ་སེམས་ཙམ་པའི་རིགས་པ་དག་གིས། རྣལ་འབྱོར་སྤྱོད་པའི་རིགས་པ་དག་གིས་གནོན་པར་གྱུར་པ་རེད། འགོག་པར་གྱུར་གྱི་རེད་པས། རྣལ་འབྱོར་སྤྱོད་པའི་རིགས་པ་དག་གིས་གཅིག་ནས་ཆོས་ཐམས་ཅད་དེ་ནི་སེམས་ཀྱི་བདག་ཉིད་ཙམ་ཕྱི་དོན་མེད་ཟེར་གྱི་དེ། གཅིག་ནས་ནང་ཤེས་པ་བདེན་པར་གྲུབ་པ་རེད་ཟེར་གྱི་རེད་པས། གཞན་དབང་བདེན་པར་གྲུབ་པ་རེད་ཟེར་གྱི་རེད་པས། མཐའ་གཅིག་ཏུ་གཞན་དབང་ཡོངས་གྲུབ་བདེན་གྲུབ་ཡིན་ཟེར་གྱི་རེད་པས། འདི་ལ་དབུ་མ་པ་དག་གིས་ལེགས་ལྡན་འབྱེད་ཞི་འཚོ་ཡབ་སྲས་རིགས་པ་དག་གིས་གནོན་པར་གྱུར་པ་རེད། འགོག་པར་གྱུར་པ་རེད་པས། ཡང་རང་རྒྱུད་པ་དག་གིས་ཀྱང་གཅིག་ནས་ཆོས་ཐམས་ཅད་བདེན་པ་མེད་པ་རེད་ཟེར་གྱི་རེད་དེ། ཡང་ཆོས་ཐམས་ཅད་རང་གི་ངོ་བོ་གྲུབ་པ་ཡིན། རང་བཞིན་གྲུབ་པ་ཡིན་ཟེར་གྱི་རེད་པས། རེད་པ། འདི་ལ་དེ་ནི་ཀླུ་སྒྲུབ་ཡབ་སྲས་རིགས་པ་ལ་སོགས་པའི་ཐལ་འགྱུར་བའི་རིགས་པ་དག་གིས་དེ་ནི་འགོག་པར་གྱུར་པར་གནོན་པར་གྱུར་གྱི་རེད་པས། དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་ནི་ང་རང་ཚོ་གོང་མ་གོང་མ་འོག་མ་འོག་མ་དག་ལ་གོང་མ་གོང་མ་བློ་རྣམས་ཀྱིས་གནོན་པར་གྱུར་གྱི་རེད། འོ་དེ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོན་གྱི། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོན་སོ། རྣལ་འབྱོར་པ་ཡང་རྣལ་འབྱོར་པ་ནང་ཕན་ཚུན་ཆ་བཞག་པ་ཡིན་ན། རྣལ་འབྱོར་པ་ནང་ཕན་ཚུན་ཆ་བཞག་པ་ཡིན་ན། དཔེར་ན་ས་དང་པོ། དཔེར་ན་སོ་སྐྱེའི་གནས་སྐབས་སུ་ཐོས་བྱུང་གི་གཏན་ལ་འབེབས་པ་བྱེད་ཀྱི་རེད་པས། ལམ་མ་ཞུགས་དང་མདོ་ཚོ་ལ་སྟོང་ཉིད་ཐོས་བྱུང་གི་གཏན་ལ་འབེབས་པ་ཡོད་རེད་པས། སྟོང་པ་ཉིད་དེ་ཉིད་ཐོས་བྱུང་གི་རྟོགས་པ་ཡོད་རེད་པས། འདི་ལ་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དག་གིས་ཟིལ་གྱིས་གནོན་པར་འགྱུར་གྱི་རེད་པས། གནོན་པར་འགྱུར་གྱི་རེད། ཡང་ཚོགས་ལམ་དང་སྦྱོར་ལམ་གནས་སྐབས་ལ་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ། སྟོང་ཉིད་དམིགས་པའི་དོན་དུ་སྒོམ་བྱུང་གི་ཤེས་རབ་དོན་དུ་ཡོད་རེད་དེ། དོན་དུ་ལ་ས་དང་པོ་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དག་གིས་ཟིལ་གྱིས་གནོན་པར་འགྱུར་རེད། འགོག་པར་འགྱུར་གྱི་རེད་པས། ས་བཅུ་ཆ་བཞག་པ་ཡིན་ན་ས་བཅུ་པོ་དེ་གོང་མ་གོང་མ་གོང་མ་དག་གིས་འོག་མ་འོག་མ་ལ། རེད་པ། གོང་མ་གོང་མ་དག་གིས་འོག་མ་འོག་མ་ཟིལ་གྱིས་གནོན་གྱི་རེད་པས། ཟིལ་གྱིས་གནོན་གྱི་རེད་པ། གོང་མ་གོང་མ་དག་གི་ཡོན་ཏན་དག་འོག་མ་འོག་མའི་ཟིལ་གྱིས་ཡོན་ཏན་དོན་དུ་ལ་ཟིལ་གྱིས་གནོན་པ་གནོན་པར་འགྱུར་གྱི་རེད་པས། འོ་ཐུགས་སུ་དེ་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། རྣལ་འབྱོར་པ་ནང་ཕན་ཚུན་ཡང་། རྣལ་འབྱོར་པ་ནང་ཕན་ཚུན་ཡང་གོང་མ་གོང་མས་འོག་མ་འོག་མ་ལ་ཨ་ནི་ཀོ་ཟིལ་གྱིས་གནོན་པར་འགྱུར་གྱི་རེད་ཟེར། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོན་ཟེར། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོན་ཟེར། གོང་མ་གོང་མ་རྣམས་ཀྱིས་ཟིལ་གྱིས་གནོན་པར་འགྱུར་གྱི་རེད་ཞེས་པ་རེད། ཟིལ་གྱིས་གནོན་ཟེར་སྦྱོར་བས། བློའི་སྟོབས་ཀྱིས་ཟིལ་གྱིས་གནོན། རིགས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན། དབུ་མའི་ཁུ་ཚུར་ཅིག་བཤད་ཀྱི་ཡོད་རེད་པས། རེད་པ། བློའི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་ཟེར། འཇིག་རྟེན་བློའི་སྟོབས་ཀྱིས་དཔེར་ན། རིགས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཉིད་དེ་ནས་བཟུང་སྟེ། ཨ་ནི་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གང་ག་བློའི་སྟོབས་ཀྱིས་ཟིལ་གྱིས། རིགས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་པ་རེད། རིགས་ཀྱི་སྟོབས་ཀྱིས། དཔེར་ན་རྒྱལ་པོ་སྲས། རྒྱལ་པོ་བུ་སྐྱེས་སོང་ན་སྐྱེས་པ་ཙམ་གྱིས་བློན་པོ་ཚོ་རྒན་པོ་གཙོ་བོར་གྱུར་པ་ཐམས་ཅད་རིགས་ཀྱི་བདག་ཉིད་ཆེ་བའི་སྒོ་ནས་ཟིལ་གྱིས་གནོན་འགྲོ་གི་རེད་པས། ཚང་མས་མགོན་པོ་བློན་པོ་ཕྱག་འཚལ་ག་རེ་ཡིན་ན་ད་རྒྱལ་སྲས་ཟེར་དུས་ཞེ་པོ་བརྩི་གི་རེད་པས། ཁོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་རེད་པ། ད་བློའི་སྟོབས་ཀྱིས་ག་ནས་ཟིལ་གྱིས་གནོན་པ་རེད་ཟེར་ན། ནམ་ཞིག་རྒྱལ་པོ་སྲས་དེ་ད་ཅིག་ཐུན་མོང་རིག་གནས་ལ་སོགས་པ། ད་འདི་ནས་རིག་པའི་གནས་ལྔ་ལ་སོགས་པ་དེ་ཚོ་སྦྱངས། རྩལ་སྟོབས་གང་ག་དམག་ཆོས་ལ་སོགས་པ་གང་ག་སྦྱངས་ནས། ཨ་ནི་ནམ་ཞིག་གི་ཚེ་ན་ཁོ་ལ་སྦྱངས། དེ་ནི་བོད་ཀྱི་སློབ་སྦྱོང་གཞན་དང་མ་འདྲ་བ་ཅིག་སྤྲད་ཡོང་དུས་ག་ལ། ཨ་ནི་གང་འཚམ་སོང་དུས་ག་ལ་བློའི་སྟོབས་ཀྱིས་དེ་ནི་ནར་སོང་བ་དེའི་ཚེ་ན། ཨ་ནི་བློའི་སྟོབས་ཀྱིས་བློན་པོ་ཚོ་རྒན་པོ་གཙོ་བོ་གྱུར་པ་ཐམས་ཅད་ཀྱང་དེ་ནི་ཟིལ་གྱིས་གནོན་པ་དེ་འདྲ་ཡོད་རེད་པས། འོ་དེ་ཤེས་པ་རེད། དཔེ་དེ་ནང་བཞིན་སྐབས་འདི་ལ་དེ་འདྲ་ཤེས་པ་རེད། སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་ཀྱང་རིགས་ཀྱི་བདག་ཉིད་ཆེ་བའི་སྟོབས་ཀྱིས། ཨ་ནི་ཉན་རང་དགྲ་བཅོམ་པ་གསེར་གྱི་རི་ལྟ་བུ། འོ་དེ་ཚོ་བ་དེ་ནི་དཔེ་རིགས་ཀྱི་བདག་ཉིད་ཆེ་བའི་སྒོ་ནས་ཟིལ་གྱིས་གནོན་པ་རེད། བློའི་སྟོབས་ཀྱིས་ག་ནས་ཟིལ་གྱིས་གནོན་པ་རེད་ཟེར་ན། དེ་ནི་ད་ས་བདུན་པ་ཐོབ་སོང་ན། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་བས། འོ་དེ་འདྲའི་ས་བདུན་པ་ཐོབ་སོང་ན། ཨ་ནི་ཉན་རང་དགྲ་བཅོམ་པ་གསེར་གྱི་རི་ལྟ་བུ་དེ་དག་ཡང་དེ་ནི་དཔེ་བློའི་བདག་ཉིད་ཆེ་བའི་སྟོབས་ཀྱིས། འགོག་པ་ཡང་དག་པའི་མཐའ་ལ་དེ་ནི་དཔེ་འཇུག་ལྡང་ཐུན་མོང་མ་ཡིན་པ་བྱ་རྫོགས་ཀྱི་སྐད་ཅིག་མ་རེ་རེ་ལ་ཡང་། བྱ་རྫོགས་སྐད་ཅིག་མ་རེ་རེ་ལ་ཡང་འགོག་པ་ཡང་དག་པའི་མཐའ་ལ་མངོན་སུམ་དུ་འཇུག་ལྡང་། འཇུག་ལྡང་བྱེད་པའི་ནུས་པ་ཐུན་མོང་མ་ཡིན་པ། དེ་འདྲའི་ད། གཅིག་ནི་ས་དྲུག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཆེས་ལྷག་པར་ཐོབ་པ་དང་། གཉིས་ནི་ས་བདུན་པའི་གནས་སྐབས་ཐབས་མཁས་ཀྱི་དེ་ནི་ག་ཚོད་དེ། ཕར་ཕྱིན། ཐབས་མཁས་ཀྱི་ཕར་ཕྱིན་ཐོབ་པ་དེ་འདྲ་གི་སྟོབས་ཀྱིས་དེ་ནི་འགོག་པ་ཡང་དག་པའི་མཐའ་ལ་དེ་ནི་འཇུག་ལྡང་ཐུན་མོང་མ་ཡིན་པ། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར། འོ་དེ་རེད། སྐད་ཅིག་སྐད་ཅིག་དེ་ནི་འགོག་པར་འགྱུར་གྱུར་པ། འོ་དེ་ཟེར་གྱུར་པ། འོ་འདི་གསུངས་པ་རེད། དཔེ་དེ་ནང་བཞིན་གྱི་སྐབས་འདི་ཡང་། རྣལ་འབྱོར་པ་ཡང་བློ་སྐྱེད་ཀྱི། གོང་མ་གོང་མ་རྣམས་ཀྱིས་གནོད། རྣལ་འབྱོར་པ་ནང་ཕན་ཚུན་ཡང་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་བསྡད་པའི་རྣལ་འབྱོར་པ་ནང་ཕན་ཚུན་ཡང་། ད་སྦྱོར་ལམ་ནས་བཟུང་སྟེ་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་ཚར་བ་རེད་བ། ད་དེ་ནས་ས་བཅུ་དབང་ཕྱུག་དེ་ཚོ་གང་ག་ས་བཅུ་ཀ་གང་ག་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་ཤ་སྟག་རེད་བ། ཐོབ་བསྡད་ཡོད་རེད་བ། ཡིན་ན་ཡང་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མ་རྣམས་ཟིལ་གྱིས་གནོན་གྱི་རེད་ཟེར། རྣལ་འབྱོར་པ་ཡང་བློ་སྐྱེད་ཀྱི། གོང་མ་གོང་མ་རྣམས་ཀྱིས་གནོད། གོང་མ་གོང་མ་རྣམས་ཀྱིས་གནོད་ཟེར། སྙིང་ག་ཡང་ནི་འདུད་པའི་དཔེས། འབྲས་བུ་དོན་དུ་སྨྲ་བྱེད་ཅིང་། འཇིག་རྟེན་པ་ཡི་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱའི་ཕྱིར། སྒྱུ་མ་ལྟ་བུ་མེད་པས་འདི། རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་འདི་རྩོད་པ་ཅིག་བྱུང་བ་རེད། ད་དེ་ལ་འདི་ནས་པ། འཇིག་རྟེན་ཕལ་པའི་རྩོད་པ། དངོས་སྨྲ་བའི་རྩོད་པ། སེམས་ཙམ་པའི་རྩོད་པ་བྱས་བྱས། ད་འདི་རྩོད་པ་མང་པོ་ཡོང་གི་རེད། རྩོད་པ་མང་པོ་ཡོང་བ་ཟེར་ས་རྩ་བ་གཙོ་བོ་ག་པར་ཐུག་པ་རེད་ཟེར་ན། ད་དེ། ད་དཔལ་ལྡན་དབུ་མ་ཐལ་འགྱུར་བ། ཀླུ་སྒྲུབ་ཡབ་སྲས་ཀྱི་ལུགས་འདི་ལ། ད་འདི་ལུགས་གཙོ་བོ་བདེན་མེད་གཏན་ལ་ཕབ་འོང་དུས་ག་ལ་ང་རང་ཚོ་ལྷག་མཐོང་ཆེ་ཆུང་ཡིན་ན་རེད། ཨ་ནི་དེ་རྗེས་དབུ་མའི་རྩ་འཇུག་ལ་སོགས་པ་ཊིཀ་ཆེན་དེ་ཚོ་ཡིན་ན་རེད། དེ་བཞིན་ང་རང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་མདོ་ལ་ཆ་བཞག་པ་ཡིན་ན། ད་ག་ནང་བཞིན་སྤྱོད་འཇུག་ཤེས་རབ་ལེའུ་ལ་སོགས་པ་ཚང་མ། ད་རྒྱ་གར་གྱི་རང་སྡེ་གྲུབ་མཐའ་སྨྲ་བ་བཞིའི་ནང་ནས་གཙོ་བོ་མཐར་ཐུག་གི་ལྟ་བ་དེ་ཐལ་འགྱུར་བའི་ལྟ་བ་རེད་པས། རེད་པ། དེ་ཚོ་ཐལ་འགྱུར་བའི་ལྟ་བ་གཞིར་བཞག་བྱས་བྱས་བཤད་ཡོང་གི་རེད་པས། དེ་ཚོ་གང་ག་རེད་པས། ཐལ་འགྱུར་བའི་ལྟ་བ་གཞིར་བཞག་བྱས་བྱས་གཏན་ལ་ཕབ་ཡོང་གི་རེད་པ། ད་འདིའི་སྐབས་སུ་ག་རེ་བཤད། ཐལ་འགྱུར་བའི་ལྟ་བ་གཞིར་བཞག་བྱས་གཏན་ལ་ཕབ་ཡོང་དུས་ག་ལ། ད་ཆོས་ཐམས་ཅད། ཆོས་ཐམས་ཅད་ཨ་ནི་པའི་བློས་བཏགས་པ་ཙམ་མ་གཏོགས་པའི་རང་གི་ངོ་བོར་གྲུབ་པ་ཟེར་མཁན་དེ་རྡུལ་ཙམ་ཡོད་མ་རེད་བྱས་བྱས་རང་བཞིན་གྱིས་མེད་པ་གཏན་ལ་ཕབ་ཡོང་གི་རེད་པས། ཆོས་ཐམས་ཅད་རང་གི་ངོ་བོར་གྲུབ་པ་ཡོད་མ་རེད། རང་བཞིན་གྲུབ་པ་རྡུལ་ཙམ་ཡོད་མ་རེད། ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་ཞིག་རེད། རང་ངོ་བོར་གྲུབ་པ་ཡོད་མ་རེད་བྱས་བྱས་ད་གཙོ་བོ་རྩ་བའི་དམ་བཅའ་དེ་རེད་པས། རྩ་བའི་དམ་བཅའ་སྐབས་འདི་ཤེས་རབ་ལེའུ་གི་དེ་ཁོ་རང་གཏན་ལ་འབེབས་རྒྱུ་དེ་གཙོ་བོ་དེ་རེད་པས། ཆོས་ཐམས་ཅད་རང་བཞིན་མེད་པ་དེ་གཏན་ལ་ཕབ་ཡོང་གི་རེད་པ། མཐར་ཐུག་གི་ལྟ་བ་དེ་རེད་པས། རང་བཞིན་མེད་པ་གཏན་ལ་ཕབ་ཡོང་གི། ད་ཆོས་ཐམས་ཅད་རང་བཞིན་ཡོད་མ་རེད་ཟེར་ལབ་འོང་དུས་ག་ལ་ད། འཇིག་རྟེན་ཕལ་པ་རྣམས་བློ་ལ་ཤོང་གི་རེད་པས། དངོས་སྨྲ་བ་རང་སྡེ། བྱེ་མདོ་གཉིས་ལ་སོགས་པའི་དངོས་སྨྲ་བ་རྣམས་ཀྱིས་ཀྱང་། ཉན་ཐོས་སྡེ་གཉིས་ཀྱང་བློ་ལ་ཤོང་གི་རེད་པས། སེམས་ཙམ་པས་ཀྱང་བློ་ལ་ཤོང་གི་རེད་པས། ཤོང་གི་མ་རེད་པ། མ་ཤོང་པ་ཡིན་ཙང་ད་དོགས་སློང་ཟེར་ན་འདྲ། རྩོད་པ་ཟེར་ན་འདྲ། ད་མང་པོ་བྱུང་ནས་འཇིག་རྟེན་ཕལ་པ་རྣམས་ཀྱིས་དེ་ལ་ད་དོགས་སློང་རྩོད་པ་ཡོད་རེད། ཨ་ནི་དངོས་སྨྲ་བ་རྣམས་ཀྱིས་ཉན་ཐོས་སྡེ་གཉིས་དག་གིས་འདི་ལ་རྩོད་པ་ཡོང་གི་རེད། སེམས་ཙམ་པས་ཀྱང་འདི་ལ་རྩོད་པ་ཡོང་གི་རེད། དེའི་ཆེད་དུ་ངས་ད་དེ་ནས་མ་རྩོད་ལན་མང་པོ་ཅིག་བྱེད་ཀྱི་རེད། ད་ངས་ད་འཇིག་རྟེན་ཕལ་པའི་རྩོད་པ་ཟེར་དེ་རེད། ད་དེ་འཇིག་རྟེན་ཕལ་པའི་རྩོད་པ་ཟེར་དེ། ད་དེ་ཟེར་རེད། ད་གལ་སྲིད་ཁྱེད་རང་གིས་ཆོས་ཐམས་ཅད་རང་བཞིན་མེད་པ་ཟེར་གྱི་འདུག་ག་ཟེར། ཆོས་ཐམས་ཅད་རང་བཞིན་ཡོད་མ་རེད། ད་ཕལ་ཆེར། ད་ཁོ། ང་རང་ཚོ་གང་གའི་སེམས་ལ་ད་ཡོད་ན་རང་བཞིན་ཡོད་པ་འདྲ་པོ་ཅིག་རང་བཞིན་ཡོད་མ་རེད་ཟེར་དུས་ག་ལ་ད་ཅིག་རྫུན་པ་འདྲ་ཅིག་བས་འཁྲུལ་སྣང་འདྲ་ཅིག་མ་གཏོགས་དོན་ལ་ཡོད་མ་རེད་ཟེར་གི་ཟེར་མཁན་འདྲ་ཅིག་གོ་འགྲོ་གི་རེད་པས་ང་ཚོ། ཆོས་ཐམས་ཅད་རང་བཞིན་ཡོད་མ་རེད་ད། བདེན་པ་ཡོད་མ་རེད་ད། བློས་རློམ་པ་ད་ཅིག་ཅིག་ཅིག་ཟེར་དུས་ག་ལ་ད་ཅིག་ག་འདྲ་འདྲ་ཅིག་གོ་གི་འདུག་འཁྲུལ་སྣང་རེ་ཅིག་མ་གཏོགས་ཅིག་དོན་ལ་ཡོད་མ་རེད་ཟེར་མཁན་རེ་ཅིག་ད་ཕལ་ཆེར་ང་རང་ཚོ་ལ་རང་བཞིན་ཡོད་པ་དང་ཡོད་པ་གཉིས་གཅིག་ཏུ་བཟུང་དུ་ཡོད་རེད་པས། བདེན་པར་ཡོད་པ་ཟེར་ན་འདྲ། རང་བཞིན་ཡོད་པ་དང་ཡོད་པ་གཉིས་གཅིག་ཏུ་བཟུང་དུ་ཡོད་པ་ཡིན་ད། ད་ཆོས་ཐམས་ཅད་རང་བཞིན་ཡོད་མ་རེད་ཟེར་དུས། ཕལ་ཆེར་སེམས་ནང་ལ་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན་ཕལ་ཆེར་ད་ཆོས་ཐམས་ཅད་ཡོད་མ་རེད་ཟེར་མཁན་ཟེར་མཁན་ཅིག་གོ་འགྲོ་གི་རེད་པས། ད་ང་རང་ཚོ་གོམས་ད་གྲུབ་མཐའི་དབང་གིས་ཅིག་ཁོ་གཉིས་ཁ་ལ་དབྱེ་བ་འདྲ་གཅིག་ཁ་བྱས་པ་རེད་མ་གཏོགས་ཅིག་ལ་དོན་ལ་ཕལ་ཆེར་ཆོས་ཐམས་ཅད་རང་བཞིན་ཡོད་མ་རེད། བདེན་པ་ཡོད་མ་རེད། བློས་བཏགས་རློམ་པ་ཙམ་བཏགས་པ་ཙམ་རེད་ཟེར་དུས་དོན་ལ་ཆོས་ཐམས་ཅད་ཡོད་མ་རེད་ཟེར་མཁན་ཅིག་གོ་གི་རེད་པས། གོ་གི་རེད་གོ་གི་མ་རེད། ཨོ་བྱས་ཙང་དེ་གོ་བ་ཡིན་ཙང་ད་རྩོད་པ་བྱུང་བ་རེད། ཨ་ནི་ཆོས་ཐམས་ཅད་རང་བཞིན་ཡོད་མ་རེད་ཟེར་དུས་མེད་པ་ཟེར་གོ་འགྲོ་གི་ཡོད་ན། ཨ་ནི་སྔ་མས་ཕྱི་མ་ག་འདྲས་དྲང་དགོས་རེད། སྔ་མས་ཕྱི་མ་ག་འདྲས་ཟེར་གྱི་གནོན་དགོས་རེད། འཇིག་རྟེན་སྔ་མ་སྔ་མ་དག་གིས་ཕྱི་མ་ཕྱི་མ་ང་དང་། རྣལ་འབྱོར་པ་ཡང་བློ་སྐྱེད་ཀྱི། གོང་མ་གོང་མ་རྣམས་ཀྱིས་གནོན་བྱེད་པ་རེད་པས། གོང་མས་འོག་མ་གནོན་པ་དང་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མ་ཡ། དེ་ནི་རྗེས་སུ་འདྲེན་གྱི་རེད་བྱེད་པ་རེད། ཨ་ནི་ག་འདྲས་འདྲེན་གྱི་རེད། གོང་མས་འོག་མ་ག་འདྲས་རྗེས་སུ་ཡང་འདྲེན་དགོས་རེད། གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མ་ག་འདྲས་ཟིལ་གྱིས་གནོན་དགོས་རེད། མེད་པ། ཆོས་ཐམས་ཅད་རང་བཞིན་མེད་པ་ད་དེ། གོང་མ་དང་འོག་མ་རང་བཞིན་མེད་པ་དེ་ད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་པ། ཆོས་ཐམས་ཅད་བློས་བཞག་པ་ཙམ་མ་གཏོགས་མེད་པ། དེ་མེད་ན་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མ་ག་འདྲས་ཟིལ་གྱིས་གནོན་པ་རེད། གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མ་ཡར་དྲང་དུ་མེད་པར་ཐལ། གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མའི་ལྟ་བ་སུན་ཕྱུང་བྱས་ཡར་ལྟ་བ་ཡར་དྲང་དགོས་རེད་པས། གོང་མ་གོང་མ་ཡར་ཐོག་ཚད་ལ་ཡར་འདྲེན་དགོས་རེད་པས། འོ་དེ་འདྲེན་དུ་མེད་པར་ཐལ་ཟེར། གོང་མས་འོག་མ་འདྲེན་དུ་མེད་པར་ཐལ། ཆོས་ཐམས་ཅད་རང་བཞིན་མེད་པའི་ཕྱིར་རོ། ཟེར་ཏེ། ཆོས་ཐམས་ཅད་རང་བཞིན་མེད་པའི་ཕྱིར་རོ། ཆོས་ཐམས་ཅད་རང་བཞིན་མེད་ན་ད་ཡོད་མ་རེད་པ་ཟེར་མཁན་ཚོ་གོ་བ་རེད་པ། ཆོས་ཐམས་ཅད་རང་བཞིན་ཡོད་མ་རེད་ཟེར་དུས་མེད་ཟེར་མཁན་ཅིག་ད་ ཆོས་ཐམས་ཅད་ཡོད་མ་རེད་ཟེར་མཁན་ཅིག་ད་གོ་ཚོད་ལ་དེ་མ་གཏོགས་ད་ཕལ་ཆེར་གོ་གི་མ་རེད་པ། རྗེ་བླ་མ་ཙོང་ཁ་པ་ཆེན་པོ་དེ་འདྲ་གསུངས་པ་རེད་པས། དེ་ནི་དབུ་མའི་ལྟ་བ་མ་རྟོགས་བར་དུ་གསུངས་པ་རེད། དབུ་མའི་ལྟ་བ་མ་རྟོགས་བར་དུ་རང་བཞིན་ཡོད་པ་དང་ཐ་སྙད་ཡོད་པའི་ཁྱད་པར་འབྱེད་མི་ཤེས་གསུངས་པ་རེད། མེད་པ་དང་རང་བཞིན་མེད་པའི་ཁྱད་པར་འབྱེད་མི་ཤེས་གསུངས་པ་རེད། མ་བརྗོད་རེད་བ། རང་བཞིན་མེད་པ་དང་མེད་པའི་རང་བཞིན་མེད་པ་དེ་དང་མེད་པའི་ཁྱད་པར་དེ་ཅི་ཤེས་མ་རེད་ཟེར། ཡོད་པ་དེ་དང་རང་བཞིན་ཡོད་པའི་ཁྱད་པར་འབྱེད་མི་ཤེས་གསུངས་པ་དེ། ལྟ་བ་མ་རྟོགས་བར་དུ་ལ། བྱས་ཙང་ང་རང་ཚོ་སེམས་ལ་ཡོད་པ་དང་རང་བཞིན་ཡོད་པ་གཅིག་ཏུ་བཟུང་འདུག་ཡོད་རེད་མ་གཏོགས་གཅིག་ལ། རང་བཞིན་ཡོད་ན་འདི་འདྲ་ཅིག་ཡོད་པ་འདི་འདྲ་ཅིག་རེད། དེའི་ཁྱད་པར་ཕྱེ་ཚར་ན་དེ་ལས་སླ་པོ་རྩ་ནས་མ་རེད་དེ། ལྟ་བ་མ་རྟོགས་བར་དུ་ལ་དེ་འབྱེད་མི་ཤེས་གསུངས་པ་རེད། དེ་ལྟར་རང་བཞིན་ཡོད་པ་དང་འཇིག་རྟེན་ཕལ་པ་རྣམས་ཀྱིས་རང་བཞིན་ཡོད་པ་དང་ཡོད་པ་གཉིས་གཅིག་ཏུ་བཟུང་དུ་ཡོད་པ་ཡིན་ཙང་ད་ཆོས་ཐམས་ཅད་རང་བཞིན་ཡོད་མ་རེད་ཟེར་དུས། ད་ཆོས་ཐམས་ཅད་ཡོད་མ་རེད་ཟེར་མཁན་ཅིག་གོ་བ་རེད་པས། འོ་ད་ཆོས་ཐམས་ཅད་ཡོད་མ་རེད་ཟེར་མཁན་ཅིག་གོ་ཡོང་དུས་ག་ལ་ད་གོང་མ་གོང་མས་འོག་མ་འོག་མ་ཡར་ཟིལ་གྱིས་གནོན་གྱི་རེད། གོང་མ་གོང་མས་འོག་མ་འོག་མ་ཡར་དྲང་གི་རེད་ཟེར་མཁན་ཅིག་གསུངས་པ་དེ་ད་མི་འགྲིག་པར་ཐལ་ཟེར་གྱི་རེད། གོང་མས་འོག་མ་དྲང་དུ་མེད་པར་ཐལ། ཆོས་ཐམས་ཅད་རང་བཞིན་མེད་པའི་ཕྱིར་རོ། ཆོས་ཐམས་ཅད་རང་བཞིན་མེད་ན་གོང་མ་དང་འོག་མ་ཟེར་མཁན་དེ་ཁོ་མེད་པ་ཟེར་ད། ཨ་ནི་ག་རེ་ག་རེ་ག་རྗེས་སུ་འབྲང་དགོས་རེད་ཟེར། འོ་དེ་རྩོད་པ་དེ་བྱུང་བ་ད་དེ། ད་འདི་ལ་ལན་རྒྱག་དུས་ག་ལ་འདིར་རྒྱབ་དུས་གཉིས་ཀ་ཡང་ནི་འདི་ལན་དེ་རྩོད་པ་དེ་ཤུགས་ལ་ཐོན་པ་རེད། རྩོད་པ་དེ་དེ་འདྲས་རེད། ད་རྩོད་པ་ད་གིན་གོང་དུ་ཞུས་པ་རྩོད་པ་དེ་རེད། དེ་རྩོད་པ་དེ་ཤུགས་ལ་ཐོན་པ་ཡིན་གྱི་རེད། ད་ལན་དེ་དངོས་སུ་བྱུང་བ་རེད། ལན་དེ་དངོས་སུ་བྱུང་བ་རེད། ད་དེ་ལན་དེ་དངོས་སུ་བྱུང་བ་རེད། ད་ཆོས་ཐམས་ཅད་རང་བཞིན་མེད་ན། ཨ་ནི་གོང་མས་འོག་མ་དྲང་དུ་མེད་པའི་སྐྱོན་དེ་ཡོད་མ་རེད། ཆོས་ཐམས་ཅད་རང་བཞིན་མེད་ཀྱང་ཟེར་བ། ཆོས་ཐམས་ཅད་རང་བཞིན་ཡོད་མ་རེད། རང་ངོས་ནས་ཡོད་མ་རེད་དེ། ཡིན་ན། གོང་མ་རྣམས་ཀྱིས་འོག་མ་རྗེས་སུ་ཡར་མ་འདྲེན་པར་ཐལ་བའི། འདྲེན་དུ་མེད་པར་ཐལ་བའི་ཉེས་པ་དེ་ཡོད་མ་རེད། མེད་པའི་སྐྱོན་གྱི་ཁ་ལ། གཉིས་ཀ་ཡང་ནི་འདུས་པའི་དཔེ། འབྲས་བུའི་དོན་དུ་རྨ་བྱའི་ཕྱིར། གཉིས་ཀ་ལ་མཐུན་སྣང་དུ་གྲགས་ཤིང་གྲོལ་བའི་དཔེ་ཞིག་ལ་བརྟེན་ནས། དཔེ་ལ་བརྟེན་ནས་ཨ་ནི། དེ་ནི་སྔ་མས་ཕྱི་མ་དཔེ་ཡོད་རེད། དགོས་པའི་ཆེད་དུ་དེ་ཁོ་ན་ཉིད་ལ་བརྟགས་ཤིང་དཔྱད་པ་མ་བྱས་པ་བྱས། བརྟགས་ཤིང་དཔྱད་ན་ད་སྔ་མ་ཡོད་མ་རེད། ཕྱི་མ་ཡོད་མ་རེད། གོང་མ་ཡོད་མ་རེད། འོག་མ་ཡོད་མ་རེད། མ་རེད་པས། བཏགས་དོན་བཙལ་བའི་ཚེ་ན། དེ་ཁོ་ན་ཉིད་ལ་བཏགས་དོན་བཙལ་བའི་ཚེ་ན་སྔ་མ་དང་ཕྱི་མ་ཡོད་རེད་པས། གོང་མ་དང་འོག་མ་ཡོད་རེད་པས། ཆོས་ག་རེ་ཡིན་ནའང་བཏགས་དོན་བཙལ་བའི་ཚེ་ན་ཡོད་རེད་པས། རྙེད་རྒྱུ་ཡོད་རེད་པས། ཡོད་མ་རེད་པ། སྐྱེས་བུ་ས་མེད་ཆུ་མེད་མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་སྐུ་མ་ཡིན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཀུན་རྫོབ། དེ་བཞིན་ཁམས་ནི་རེ་རེ་ཡང་འདུས་ཕྱིར་ཟེར་དུས་ག་ལ་བདག་ཟེར་མཁན་དེ། ང་ཟེར་མཁན་དེ་ག་བ་འདུག་བྱས་བྱས་ཕུང་པོ་ལྔ་རེ་རེ་ནས། ད་ཅིག་བརྟགས་འདྲ་པོ་དཔྱད་བྱས་བཏགས་དོན་བརྟགས་ཤིང་དཔྱད་ནས་ཨ་ནི་ཕུང་པོ་ལྔ་ཡི་ནང་དེ་ག་བདག་ཟེར་མཁན་ཅིག་ང་ཟེར་མཁན་འདིར་ད་རྙེད་རྒྱུ་ཡོད་རེད་པས། རེ་རེ་བཙལ་བས་ནི་རྙེད་རྒྱུ་ཡོད་རེད་པས། ཕུང་པོ་ལྔ་རེ་རེ་ནས་རེ་རེ་ནས་གཟུགས་ཀྱི་ཕུང་པོ་དེ་ཚོར་བའི་ཕུང་པོ་རྣམ་ཤེས་ཕུང་པོ་དེ་ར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 ེ་ནས་བཏགས་དོན་འདྲ་པོ་བཙལ་ན་ད་རང་རྒྱུད་པ་མན་ཆད་ཟེར་དགོས་རེད་པས། ང་རང་ཚོ་རང་རྒྱུད་མན་ཆད་རང་དེ་སུ་ཡིན་ན་ཡང་ད་སུ་ཡིན་ན་ཡང་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་ཟེར་མཁན་ཤ་སྟག་རེད་ད། སུ་ཡིན་ན་ཡང་རང་རྒྱུད་མན་ཆད་ལུགས་ལ་གང་ག་རང་བཞིན་གྲུབ་པ་ཁས་ལེན་མཁན་ཤ་སྟག་རེད་པས། རང་རྒྱུད་སློབ་དཔོན་ལེགས་ལྡན་འབྱེད་ཡན་ཆད་ཀྱི་ད་གང་ལྟར་སུ་ཡིན་ན་ཡང་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད། ཆོས་ཐམས་ཅད་བློས་བཏགས་པ་ཙམ་ཞིག་གིས་གཞལ་བྱ་འཇོག་ཐུབ་ཀྱི་མ་རེད་ཟེར་མཁན་ཤ་སྟག་རེད་པས། བློས་བཏགས་པ་ཙམ་གྱིས་གཞལ་བྱ་འཇོག་ཐུབ་ཀྱི་མ་རེད་ཟེར། དེ་འཇོག་ཐུབ་ཀྱི་ཡོད་ན་ཨ་ནི་རི་བོང་རྭ་དང་མོ་གཤམ་བུ་ལ་སོགས་པ་དང་དེ་ཚོ་གང་ག་གཞལ་བྱ་ཡིན་པར་ཐལ་བའི་ཉེས་པ་ཡོད་རེད། བློས་བཏགས་པ་ཙམ་གྱིས་གཞལ་བྱ་འཇོག་ཐུབ་ཀྱི་མ་རེད། བློས་བཏགས་དགོས་རེད་ལ་ཡུལ་ཁོ་རའི་ངོས་ནས་ཚུར་ཡོད་པ་ཅིག་དགོས་རེད། ཡུལ་རང་ངོས་ནས་ཡོད་པ་གཉིས་ཚོགས་དགོས་རེད། ཡུལ་ཁོ་རའི་ངོས་ནས་མེད་པ་ལ་བློས་རློམ་པ་ཙམ་གྱིས་གཞལ་བྱ་སྐྱོན་མེད་འཇོག་ཤེས་མཁན་ཐལ་འགྱུར་བ་མ་གཏོགས་ཡོད་མ་རེད་ད་དེ། ཐལ་འགྱུར་བ་མ་གཏོགས་ཡོད་མ་རེད། རྟོག་པས་ཕར་བཏགས་ཙམ་ཟེར་རྒྱུ་རེད་པས། རྟོག་པས་ཕར་བཏགས་ཙམ་གྱི་སྒོ་ནས་གཞལ་བྱ་འཇོག་རྟོག་པས་འོ་དེ་གཞལ་བྱ་འཇོག་ཤེས་མཁན་ཐལ་འགྱུར་བ་མ་གཏོགས་སུ་གཅིག་ཡོད་མ་རེད་ད་དེ། སུ་གཅིག་ཡོད་མ་རེད་པ། དེ་ཡིན་ཙང་ད། ཐམས་ཅད་རང་རྒྱུད་མན་ཆད་ཡོངས་རྫོགས་ཆོས་ག་རེ་ཡིན་ནའང་རང་གི་ངོས་ནས་ཡོད་དགོས་རེད། ཡུལ་ཁོ་རང་ངོས་ནས་ཚུར་མེད་ན། དེ་ནི་བློས་བཏགས་པ་ཙམ་གྱིས་གཞལ་བྱ་ཡོང་ཤེས་མ་རེད་ཨ། བློས་བཏགས་པ་ཙམ་གྱིས་གཞལ་བྱ་རྩ་བ་ཉིད་ནས་ཡོང་ཤེས་མ་རེད། བློས་རློམ་པ་ཙམ་གྱིས་གཞལ་བྱ་འཇོག་ཤེས་མ་རེད་དེ། དེ་གཞལ་བྱ་འཇོག་ཤེས་མ་རེད། ཡུལ་ཁོ་རང་ངོས་ནས་ད་ཅིག་གང་ལྟར་ཚུར་གྲུབ་རྒྱུ་ཅིག་ཡོད་དགོས་རེད། དེ་ལྟར་ཆོས་ག་རེ་ཡིན་ན་ཁོ་བཏགས་དོན་འདྲ་པོ་བཙལ་ག་འགྲོ་ན། ང་རང་ཚོ་བདག་འདྲ་པོ་གང་ཟག་འདྲ་པོ་ཅིག་ཡིན་ན་ད་བཏགས་དོན་བདག་ཟེར་མཁན་དེ་ག་བ་ཏོ་བཙལ་དུས་ག་ལ་ལ་ལས་སོང་ན་ཕུང་པོ་ལྔ་ཚོགས་ཙམ་བདག་རེད་ཟེར་མཁན་འདྲ་པོ། ལ་ལས་ཕུང་པོ་བདུན་བདག་རེད་ཟེར་མཁན་འདྲ་པོ། ལ་ལས་ཡིད་ཀྱི་རྣམ་པར་ཤེས་པ་བདག་རེད་ཟེར་མཁན་འདྲ་པོ། ལ་ལས་ཀུན་གཞི་རྣམ་པར་ཤེས་པ་བདག་རེད་ཟེར་མཁན་འདྲ་པོ། གང་ལྟར་ཡང་བདག་གི་མཚན་གཞི་རེ་རེར་གསུང་གི་རེད། རེད་པ། ལས་འབྲས་རྟེན་དུ་གྱུར་པའི་བདག་ཟེར་མཁན་དེ་བཏགས་དོན་འདྲ་པོ་བཙལ་ཡོང་དུས་རེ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 ་ཁས་ལེན་གྱི་ཡོད་རེད། ད་དཔལ་ལྡན་དབུ་མ་ཐལ་འགྱུར་བ་འདིའི་ལུགས་ལ། དཔལ་ལྡན་དབུ་མ་ཐལ་འགྱུར་བ་འདིའི་ལུགས་ལ་ད་བདག་ཟེར་ན་འདྲ་ཕྱི་ནང་གི་དངོས་པོ་ཆོས་ག་འདྲ་ཅིག་ཡིན་ན་ཡང་། ཚང་མ་བློས་ཕར་བཏགས་པ་ཙམ་མ་གཏོགས་པའི་བཏགས་དོན་བཙལ་ནས་ཟེར་ན། དཔེར་ན་ང་རང་ཚོ་ཐོ་ཡོར། ཐོ་ཡོར་ཟེར་རེད་པས། ཐོ་ཡོར་ཟེར་གི་རེད་པ། ཐོ་ཡོར་ལ་མེ་བཏགས་པ་དེ་དང་ཕུང་པོ་ལ་མེ་བཏགས་པ་གཉིས་ཡོད་རེད་པས། བཏགས་པ་རེད་པ། ཐོ་ཡོར་ལ་ཕེ་ནས་ཐོ་ཡོར་འདྲ་བོ་ཕེ་ཁ་ཅིག་ད་ཐག་རིང་ཐུང་འཚམ་པོ་འདྲ་བོ་གོས་ལོག་འདྲ་བོ་གཡོགས་བྱས་མི་དང་འདྲ་པོ་རེ་བཟོས་ཤོར་རེད་པས། ཨོ་དེ་ཡ་ད་ད་རེད། ཨོ་ཕ་ག་མི་ག་མི་འདུག་སྙམ་པ་བློ་སྐྱེ་གི་རེད་པས། འདི་ན་མི་འདུག་སྙམ་པ་བློ་སྐྱེ་གི་རེད་པ། ཐོ་ཡོར་ལ་མེ་བཏགས་པ་རེད་པ། བློས་བཏགས་པ་རེད་པ། ཕུང་པོ་འདྲ་པོ་ཡིན་ན་ཨོ་ངའོ་སྙམ་པའི་ཁོའོ་སྙམ་པའི་བཀྲ་ཤིས་འོ་སྙམ་པའི་བློ་སྐྱེ་གི་རེད་པས། དེ་བློ་དེ་ད་ཕུང་པོ་སྟེང་དུ་བདག་བཏགས་པ་རེད་པ། གཉིས་ཀ་བློས་ཕར་བཏགས་པ་ཡིན་པ་དེ་འདྲ་བ་རེད། བློས་ཕར་བཏགས་ཙམ་ཡིན་པ་དེ་འདྲ་བ་རེད། བཏགས་དོན་བཙལ་བའི་ཚེ་ན། ཨ་ནི། ཐོ་ཡོར་གྱི་སྟེང་ནས་མེ་ཟེར་མཁན་གྱི་བཏགས་དོན་བཙལ་རྙེད་རྒྱུ་ཡོད་མ་རེད་པ། མེད་པ་དེ་བཞིན་དུ་ཕུང་པོའི་སྟེང་ནས་ཡང་བཏགས་དོན་བཙལ་བའི་ཚེ་ན་མེ་ཟེར་མཁན་རྙེད་རྒྱུ་མེད་པ་གཉིས་ཀ་འདྲ་བ་རེད། ཐོ་ཡོར་སྟེང་དུ་མེ་མེད་པ་དེ་བཏགས་དོན་བཙལ་བའི་ཚེ་ན་མེ་རྙེད་རྒྱུ་མེད་པ་དེ་དང་། ཕུང་པོའི་སྟེང་དུ་བཏགས་དོན་བཙལ་བའི་ཚེ་ན་མེ་རྙེད་རྒྱུ་མེད་པ་དེ་ཡང་གཉིས་ཀ་འདྲ་བ། རྟོག་པས་ཕར་བཏགས་ཙམ་གྱིས་འདྲ་བ་རེད། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་འདྲ་བ་རེད་ཟེར། ད་ཡིན་ན་ཐ་སྙད་དུ་ཨ་ནི་འཇིག་རྟེན་ན་གྲགས་དང་མ་གྲགས་དང་ཐ་སྙད་པའི་ཚད་མ་གནོད་པ་ཡོད་དང་མེད་དེ་ཙམ་ཞིག་གི་ཁྱད་པར་མ་གཏོགས་པའི་ད་ཕལ་ཆེར་ཡོད་མ་རེད་དེ། དེ་ཙམ་ཞིག་གི་ཁྱད་པར་མ་གཏོགས་དེ་ནས་ད་ཕལ་ཆེར་ཁྱད་པར་ཆེན་པོ་ཡོད་མ་རེད་དེ། དེ་ཙང་ཐལ་འགྱུར་བ་འདིའི་ལུགས་ལ་ཆོས་ཐམས་ཅད་དོན་རྟོག་པས་ཕར་བཏགས་ཙམ་གྱིས་བཞག་གི་ཡིན། སྣ་ཚོགས་ཡིད་ཀྱི་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་ན་དེ་ལ་བྱིས་པ་འགའ་མེད་དེ། རྟོག་པའི་དབང་གིས་དེ་དག་བཞག་པ་ཡིན། རྟོག་པའི་དབང་གིས་དེ་དག་རྣམ་བརྟགས་ཏེ། རྟོག་པ་ཡོད་ན་ཡོད་པ། རྟོག་པ་མེད་ན་མེད་པ། ཐམས་ཅད་རྟོག་པ་ལ་སྦྲུལ་དུ་འདོགས་པ་ལྟར་གོར་མ་ཆག་པ་ལ་དེ། དེ་འདྲ་རེད། ཚང་མ་རྟོག་པས་བཏགས་པ་ཤ་སྟག་རེད། བློས་ཕར་བཞག་པ་ཤ་སྟག་རེད་མ་གཏོགས་ཅི་ལ་རང་གི་ངོས་ནས་ད་རྡུལ་ཙམ་ཞིག་ཡོད་མ་རེད། འོ་འདི་བཤད་དེ་དགོས་པ་རེད། དེ་ཡིན་ཙང་ད་ང་རང་ཚོ་ཅིག་ད་གོང་མ་གོང་མའི་འོག་མ་འོག་མ་རྗེས་སུ་གནང་། དེ་ནས་རྗེས་སུ་བཟུང་གི་རེད། གོང་མ་གོང་མའི་འོག་མ་འོག་མ་རྗེས་སུ་ཟིལ་གྱིས་གནོན་གི་རེད་ཟེར་མཁན་དེ་ཚོ་དེ་ཁོ་ན་ཉིད་ལ་མ་བརྟགས་པར། མ་བརྟགས་པ། དགོས་པའི་དབང་གིས་དེ་ཁོ་ན་ཉིད་ལ་མ་བརྟགས་པའི་ཐ་སྙད་རྣམ་གཞག་དེ་དག་བྱས་པ་རེད། བྱས་པ་རེད་ཟེར་བ་དེ་ནི་སྙིང་ག་ཡང་ནི་འདུས་པའི་དཔེར། སྙིང་ག་ལ་འཛུམ་པར་གྲགས་པའི་དཔེ་ཡོད་རེད་པས། དབུ་མ་པ་དང་རང་སྡེ་འོག་མ་དག་ལ་སྙིང་ག་ལ་འཛུམ་པར་གྲགས་པའི་དཔེ་ཡོད་རེད་པས། ག་རེ་ཡོད་རེད། ཨོ་ཡ་ཨོ་ཡ་ཨོ་ཡག་པོ་ཞེ་དྲག་ལབ་པ་རེད། ཨོ་ད་ཡག་པོ་ཞེ་དྲག་ལབ་པ་ད་ག་རེད་ད་ག་རེད། མེ་ལོང་ནང་གི་གཟུགས་བརྙན། རེད་པ། མེ་ལོང་ནང་གི་གཟུགས་བརྙན་དེ་རྫུན་པ་ཡིན་པ་སུ་ཡང་ཁས་ལེན་གི་རེད་པས། བྱད་བཞིན་མ་ཡིན་པ་དེ། རེད་པ། དེ་དབུ་མ་ཐལ་འགྱུར་བའི་རིགས་པ་ཅིག་དང་གོ་མ་རེད་པ། འཇིག་རྟེན་ཡོངས་གྲགས་ལ་འཇིག་རྟེན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་བྱད་བཞིན་མ་ཡིན་པ་དེ་གོ་རྫུན་པ་ཡིན་པ་དེ་གང་གིས་ཁས་ལེན་གི་རེད་པས། འོ་དཔེ་དེ་ནང་བཞིན་རེད་པ། དཔེ་དེ་ནང་བཞིན་རེད། སྙིང་ག་ཡང་ནི་འདུས་པའི་དཔེ་ཟེར་དུས་རང་བཞིན་སྙིང་ག་ལ་འཛུམ་པར་གྲགས་ཤིང་གྲུབ་པའི་དཔེ་ལ་བརྟེན་ནས། དགོས་པ་ག་རེའི་ཆེད་དུ་འབྲས་བུའི་དོན་དུ། དེ་ཁོ་ན་ཉིད་ཁོང་དུ་ཆུད་པ་ཟེར་ན་འདྲ། སྟོང་པ་ཉིད་རྟོགས་པ་ཟེར་ན་འདྲ། ཨ་ན་ཐམས་ཅད་མཁྱེན་པ་ཐོབ་པའི་དགོས་པའི་དོན་དུ། ཨ་ནི་དེ་ཁོ་ན་ཉིད་ལ་མ་དཔྱད་པའི་ཚུལ་གྱིས། དེ་ཁོ་ན་ཉིད་ལ་བརྟགས་ཤིང་དཔྱད་པ་མ་ཡིན་པ། མ་བརྟགས་མ་དཔྱད་ཚེ་ན་དེ་ཐ་སྙད་ཐམས་ཅད་ཡོད་རེད། གཟུགས་སྒྲ་སོགས་པའི་ཕྱི་ནང་ཆོས་འདི་ཐམས་ཅད་མ་བརྟགས་མ་དཔྱད་ཚེ་ན་ཡོད་རེད་པས། གཟུགས་སྒྲ་དྲི་རོ་རེག་པ་ཀུན་རྫོབ་ཆོས་འདི་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པ་ལ་སོགས་པ་འདི་ཐམས་ཅད་ལས་འབྲས་ལ་སོགས་པ་འདི་ཐམས་ཅད་མ་བརྟགས་མ་དཔྱད་ཚེ་ན་ཡོད་རེད་པས། བརྟགས་དཔྱད་པའི་ཚེ་ན་ཡོད་རེད་པས། ཨོ་ཡོད་མ་རེད་པ། བརྟགས་ཤིང་དཔྱད་པའི་ཚེ་ན་གང་ཡང་ཡོད་མ་རེད་ད། བཏགས་དོན་བཙལ་ག་འགྲོ་གི་ན་སུ་གཅིག་རྙེད་རྒྱུ་ཡོད་མ་རེད། ཡིན་ན་མ་བརྟགས་མ་དཔྱད་ཚེ་ན་ཐ་སྙད་པའི་ཚད་མའི་ངོ་ལ་འདི་ཐམས་ཅད་ཡོད་རེད་པས། འོ་ཐུག་ཟེར། དེ་ཡིན་ཙང་དགོས་པའི་དབང་གིས་མ་བརྟགས་པར་ཟེར་འདུག་ག། འབྲས་བུའི་དོན་དུ་མ་དཔྱད་ཕྱིར། བརྟགས་ཤིང་དཔྱད་པ་མ་བྱས་པ། མ་བརྟགས་མ་དཔྱད་པར། འོ་དེ་མ་བརྟགས་མ་དཔྱད་པ་དེ་ལྟ་བུ་རྣམ་གཞག་ཐམས་ཅད་བྱེད་ཀྱི་རེད། བྱེད་པ་ནང་བཞིན་མ་བརྟགས་མ་དཔྱད་ཟེར་ན་དེ་ལྟར་ཐ་སྙད་པའི་ཚད་མའི་ངོ་ལ་དེ་དག་ཐམས་ཅད་ཡོད་རེད། སྐྱོན་ཡོད་མ་རེད། རང་བཞིན་མེད་ན་ཡང་མེད་དགོས་ཀྱི་མ་རེད། མ་རེད་པས། རང་བཞིན་མེད་ན་ཡང་མེད་དགོས་ཀྱི་མ་རེད། རང་བཞིན་མེད་པ་ཟེར་མཁན་དེ་དག་ཨ་ནི་ཐ་སྙད་དུ་མེད་པ་ཟེར་མཁན་ཁྱད་པར་ཡོད་རེད། འབྲས་བུའི་དོན་དུ་མ་དཔྱད་ཕྱིར། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱའི་ཕྱིར། སྒྱུ་མ་ལྟ་བུ་མེད་པ་ནི། ཨ་ན། གྲགས་ཤིང་གྲུབ་པའི་དཔེ་ཡོད་པ་ཡིན་ན། ང་རང་རྣལ་འབྱོར་བ་དབུ་མ་པ་དང་དངོས་སྨྲ་བ་དག་ལ་གྲགས་ཤིང་གྲུབ་པའི་དཔེ་ཡོད་པ་ཡིན་ན། ཨ་ནི་ཅིའི་ཆེད་དུ་བཙུགས་པ་རེད་ཟེར་ན། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། འཇིག་རྟེན་པ་རྣམས་ཀྱིས་གཟུགས་སྒྲ་ལ་སོགས་པ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཐམས་ཅད་མཐོང་གི་རེད་པས། མངོན་སུམ་གྱིས་མཐོང་གི་རེད་པས། འཇིག་རྟེན་པ་རྣམས་ཀྱིས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཚོ་འཇིག་རྟེན་པ་དག་གིས་མཐོང་གི་རེད་པས། མིག་གིས་གཟུགས་མངོན་སུམ་མཐོང་བ། རྣ་བས་སྒྲ་མངོན་སུམ་མྱོང་བ་ལ་སོགས་པ་བྱེད་ཀྱི་རེད་པས། བྱེད་ཀྱི་རེད་པ། དེ་བྱེད་པ་ཙམ་དུ་མ་ཟད་པའི་ཡང་དག་ཉིད་དུ་རྟོགས་བྱའི་འཇིག་རྟེན་པ་ཡིས་དངོས་མཐོང་ཞིང་། དངོས་མཐོང་མངོན་སུམ་དུ་མཐོང་བ་ཙམ་དུ་མ་ཟད་པའི་དེའི་སྒོ་ནས་ལྷག་པར་གྲོགས་ག་རེ་རྟོགས་ཀྱི་རེད། ཡང་དག་ཉིད་དུ་མཐོང་བྱའི་ཕྱིར། ཡང་དག་ཉིད་དུ་རྟོགས་བྱའི་ཕྱིར། ཡང་དག་ཉིད་དུ་རྟོགས་པ་ཆགས་ཀྱི་རེད། མངོན་སུམ་དུ་མཐོང་བ་ཙམ་གྱིས་མ་ཚད་པའི་དེ་ཐམས་ཅད་བདེན་པ་རེད་ཟེར་གྱི་རེད་པས། རང་རྒྱུད་མན་ཆད་ཚང་མས་ཟེར་གྱི་རེད་པས། མངོན་སུམ་དུ་མཐོང་བ་དེ་ཡང་འདི་ཐམས་ཅད་བདེན་པ་བདེན་རྐྱང་རེད་ཟེར་གྱི་རེད་མ་གཏོགས་ཅི་ལ་འདི་ཐམས་ཅད་འཁྲུལ་སྣང་རེད་ཟེར་གྱི་མ་རེད་བ། འདི་ཐམས་ཅད་བདེན་པ་རེད་ཟེར་གྱི་རེད་ཟེར་གྱི་མ་རེད། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། དབང་པོ་ཡུལ་དུ་གང་མཐོང་བའི་དངོས་པོ་འདི་ཐམས་ཅད་དེ་རང་རེད་ཟེར་གྱི་རེད་པས། བདེན་པ་བདེན་རྐྱང་རེད་ཟེར་གྱི་རེད་ཟེར་གྱི་མ་རེད། ཟེར་གྱི་རེད། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱའི་ཕྱིར། ཡང་དག་པ་ཉིད་དུ་རྟོགས་པར་བྱེད་ཀྱི་རེད། བདེན་པར་སྒྲོ་འདོགས་པར་བྱེད་ཀྱི་རེད། འཇིག་རྟེན་པ་རྣམས་ཀྱིས་གཟུགས་སྒྲ་ལ་སོགས་པ་མངོན་སུམ་མཐོང་དེ་ཡང་ཡུལ་ཐ་དད་དེ་སྣང་ཚུལ་དང་གནས་ཚུལ་མ་ཐུབ་པའི་རྫུན་པ་རེད་ཟེར་གྱི་རེད་ཟེར་གྱི་མ་རེད། ཟེར་གྱི་མ་རེད་བ། གང་སྣང་བ་དེ་བདེན་པ་བདེན་རྐྱང་རེད། དངོས་གནས་རེད། དངོས་པོ་གནས་ཚུལ་རེད་ཟེར་གྱི་རེད་མ་རེད། དངོས་གནས་རེད་ཟེར་གྱི་མི་འདུག་འདི་ནང་བཞིན་འདི་དག་ཐམས་ཅད་ང་ལ་སྣང་ཡ་དེ་མངོན་སུམ་འདི་འདྲ་སྣང་གི་འདུག་སྟེ་དོན་ལ་དེ་འདྲ་མ་རེད། དེ་ནི་བས་རང་ངོས་ནས་ཡོད་མ་རེད། ཨ་ནི་རྫུན་པ་རེད་ཟེར་གྱི་རེད་ཟེར་གྱི་མ་རེད། ཡོད་མ་རེད་བ། དེ་ད་མངོན་སུམ་དུ་མཐོང་བ་ཙམ་དུ་མ་ཟད་པའི་ཡང་དག་པར་སྒྲོ་འདོགས་པ་བྱེད་ཀྱི་རེད། བདེན་པར་སྒྲོ་འདོགས་པ་བྱེད་ཀྱི་རེད། སྒྱུ་མ་ལྟ་བུ་ཤེས་པ་དེ་ཡོད་མ་རེད། རེད་པས། འདི་ཐམས་ཅད་གཟུགས་སྒྲ་ལ་སོགས་པའི་དངོས་པོ་འདི་ཐམས་ཅད་དེ་ནི་བས་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་རྫུན་པ་ལྟ་བུ་སྒྱུ་མ་ལྟ་བུ་རྟོགས་པ་དེ་སྣང་ཚུལ་ལ་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ་ཞིག་སྣང་གི་རེད་དེ། དོན་ལ་རང་བཞིན་མ་གྲུབ་པའི་རྫུན་པ་ལྟ་བུ་དེ་རྟོགས་པ་དེ་ཡོད་རེད་པས་ཟེར་ན། ཡོད་མ་རེད། སྒྱུ་མ་ལྟ་བུ་མེད་པ་འདི། མེད་པ་ཡིན་ཙང་འོ་སྐབས་འདིར་ཟེར། མེད་པ་འདིར་ཟེར། འདིར་རྣལ་འབྱོར་པ་དང་འཇིག་རྟེན་རྩོད། རྩོད་དགོས་རྒྱུ་མཚན་དེ་རེད་ཟེར། རྣལ་འབྱོར་པ་དང་འཇིག་རྟེན་པ། རྣལ་འབྱོར་པ་ཟེར་ན་ག་ཟེར་སོ། འོ་སྟོང་ཉིད་དམིགས་པའི་ཞི་ལྷག་ཟུང་འབྲེལ་རྒྱུད་ལ་མངའ་བའི་རྣལ་འབྱོར་དབུ་མ་བ། མཁས་པ་དབུ་མ་བ། ཕལ་པ་ཟེར་ན་འཇིག་རྟེན། དངོས་པོ་བདེན་གྲུབ་སྨྲ་བ་ལ་སོགས་པའི་ཕལ་པ། རེད་བ། རྣལ་འབྱོར་པ་དང་འཇིག་རྟེན་རྩོད་དགོས་ཡག་གཙོ་བོ་འདྲ་བོ་དེ་གཞི་དེ་དེ་རེད། གཙོ་བོ་གཞི་དེ་དེ་རེད། འཇིག་རྟེན་པ་ཡི། སྒྱུ་མ་ལྟ་བུ་མེད་པ་འདིར་རྣལ་འབྱོར་པ་དང་འཇིག་རྟེན་རྩོད། ལགས་སོ། ད་དེ་རིང་དེ་ག་བཞག་ཆོག་ག་བྱས་ན།